From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་3པའི་ཚེས་4དང་། ཕྱི་ལོ་2018ལོའི་ཟླ་བ་4པའི་ཚེས་19། རེས་གཟའ་ཕུར་བུའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་གི་ཨ་མ་ལགས་འདས་གྲོངས་སུ་གྱུར་ཡོད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཕམ་བྱུང་བ་དང་། གང་ཉིད་ཀྱིས་དམ་པ་དེ་ཉིད་ཀྱི་ཆེད་དུ་གསོལ་འདེབས་སྨོན་ལམ་གནང་ཡོད་པ། དྲ་རྒྱའི་ཐོག་པར་རིས་དང་རྩོམ་ཡིག་འགྲེམས་སྤེལ་བྱས་ཡོད་ལུགས་བསྙད་དེ། རྒྱ་ནག་གཞུང་གིས་བོད་མི་གཉིས་འཛིན་བཟུང་བྱས་ཡོད་པ། ལགས། ད་ང་ག་རེ་ཟེར་དགོས་རེད། གོ་སྐབས་ནམ་བྱུང་དང་ལྷག་པར་དུ་ད་དམིགས་བསལ་གྱི་གོ་སྐབས་འདི་འདྲ་བསྟུན་བྱས་པཎ་ཆེན་རིན་པོ་ཆེ་ཁོང་དང་བོད་ནང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གནད་དོན་དང་པཎ་ཆེན་རིན་པོ་ཆེ་ལ་སོགས་པ་དང་འགྲོ་བ་མིའི་ཐོབ་ཐང་དང་དེའི་ཐོག་ལ་ངས་གཏམ་བཤད་ཞུ་གི་ཡོད་ན། ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དཀའ་ངལ་ཚབས་ཆེན་པོ་འཕྲད་ཀྱི་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་གནང་ཡོད་པ་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ཀུན་བཟང་སྒྲོལ་མ་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་ནང་རིགས་རུས་དབྱེ་བ་ཕྱེ་བའི་ལམ་སྲོལ་དེས་སྤྱི་ཚོགས་ཀྱི་ནང་འགལ་ཟླ་ཆེན་པོ་བཟོ་གི་ཡོད་པར་བརྟེན། ལུགས་སྲོལ་ངན་པ་དེ་ངེས་པར་དུ་དོར་དགོས་པ་ཡིན་ཞེས་བཀའ་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་གར་གྱི་Times of India་གསར་ཤོག་གིས་གནས་ཚུལ་སྤེལ་བར་གཞིགས་ན། ན་སོ་མ་ལོན་པའི་ཕྲུ་གུ་ཆུང་ཆུང་ཚོས་རིགས་རུས་དབྱེ་འབྱེད་ཀྱི་གནད་དོན་ལ་དོ་སྣང་དེ་ཙམ་མ་བྱས་ཀྱང་། རྗེས་ལ་ན་སོ་ལོངས་པའི་མཚམས་སུ་དེས་ཤུགས་རྐྱེན་ངན་པ་ཐེབས་ཏེ། སྤྱི་ཚོགས་ཀྱི་ནང་དཀའ་ངལ་འཕྲད་ཀྱི་ཡོད་པ་ནི་ཧ་ཅང་ཐབས་སྡུག་ཞིག་རེད་ཞེས་བཀའ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་སྔོན་ཟླ་བ་འདིའི་ཚེས་16་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་དུ། ཕྱིའི་རྒྱལ་ཁབ་ཁག་68་ཙམ་ནས་འབྱོར་བའི་ཡུལ་སྐོར་སྤྲོ་འཆམ་པ་མི་གྲངས་1000་ལྷག་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐབས། ཐོག་མར་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་ཁག་ངོ་སྤྲོད་གནང་བ་དང་འབྲེལ། རྒྱ་གར་ལ་ཆ་མཚོན་ན། རིགས་མཆོག་དམན་གྱི་དབྱེ་འབྱེད་བྱ་རྒྱུའི་ལམ་སྲོལ་ངན་པ་ཞིག་ཡོད་པ་དེ་ནི་ཧ་ཅང་ཐབས་སྡུག་ཞིག་ཡིན་པའི་བཀའ་གནང་བ་དང་ཆབས་ཅིག་ལོ་2000་ལྷག་གི་གོང་དུ་སྟོན་པ་བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་འབྱེད་ལ་དགག་བྱ་ཤུགས་ཆེ་གནང་ཡོད་ཅིང་། རྒྱ་གར་གཞུང་གི་རྩ་ཁྲིམས་ཀྱི་ནང་དུ་ཡང་རིགས་མཆོག་དམན་གྱི་དབྱེ་བ་མེད་པར་ཚང་མར་ཐོབ་ཐང་འདྲ་མཉམ་གནང་ཡོད་པར་བརྟེན། རིགས་རུས་དབྱེ་འབྱེད་ཀྱི་བསམ་བློ་རྙིང་པ་དེ་ནི་རྒྱ་གར་གྱི་ཞན་ཆ་ཞིག་ཡིན་པར་ངོས་འཛིན་བྱས་ཏེ། རྒྱ་གར་བ་ཚོས་ལུགས་སྲོལ་ངན་པ་དེ་ངེས་པར་དུ་དོར་དགོས་པ་ཡིན་ཞེས་བཀའ་གནང་ཡོད་པ་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་ཡི་ཡུམ་དགུང་གྲངས་92་ཐོག་སྐུ་ཚེ་མ་ཟིན་པར་བོད་ཀྱི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཐུགས་གསོ་གི་གསུང་འཕྲིན་ཞིག་བསྩལ་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་གསུང་འཕྲིན་དེའི་ནང་སྐུ་ཉིད་ཀྱི་ཡུམ་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་དགོས་པའི་གནས་ཚུལ་ཤེས་རྟོགས་བྱུང་བར་ངོས་རང་བློ་ཕམ་ཆེན་པོ་བྱུང་། ངོས་ནས་དམ་པ་དེའི་ཆེད་དུ་སྨོན་ལམ་གསོལ་འདེབས་ཞུས་པ་དང་ཆབས་ཅིག་སྐུ་ཉིད་དང་སྐུ་ཉིད་ཀྱི་གཟིམ་ཤུག་ལྷན་རྒྱས་ལ་ཐུགས་གསོ་གི་འཚམས་འདྲི་ཞུ་གི་ཡོད་ཅེས་བཀའ་སྩལ་ཕེབས་ཡོད་པ་རེད། སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤ་ནི་གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་གནང་ཡུལ་གྱི་གྲོགས་པོ་བློ་ཐུབ་ཅིག་ཡིན་ཞིང་། ཁོང་ཨ་མི་རི་ཀའི་སྲིད་འཛིན་ཐེངས་43པ་དེ་ཡིན་པའི་སྐབས། ཁོང་གིས་གོང་ས་མཆོག་ལ་ཨ་མི་རི་ཀའི་ཞི་བདེའི་མི་སེར་གྱི་གཟེངས་རྟགས་མཚན་སྙན་ཆེ་ཤོས་གསེར་གྱི་གཟེངས་རྟགས་ཟེར་བ་དེ་འབུལ་བཞེས་མཛད་ཡོད་པ་རེད། དེའི་ཐོག་ཞིབ་ཕྲའི་གནས་ཚུལ་གསར་འགྱུར་གྱི་རྗེས་སུ་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་དབུས་གསང་བའི་ལྷན་ཁང་གི་འགན་འཛིན་མའིག་པོམ་པེའོ་གསང་བའི་ཐོག་ནས་བྱང་ཀོ་རི་ཡའི་རྒྱལ་ས་ཕིང་ཡང་དུ་ཆེད་ཕེབས་གནང་སྟེ། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་ཡོད་པ་དེ་བདེན་པ་ཡིན་ལུགས་ཁ་ས་རེས་གཟའ་ལྷག་པའི་ཉིན་གསུངས་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་མངའ་སྡེ་ཕ་ལོ་རི་ཌའི་ནང་གསར་འགོད་པ་ཚོར་དབུས་གསང་བའི་ལྷན་ཁང་གི་འགན་འཛིན་མའིག་པོམ་པེའོ་བྱང་ཀོ་རི་ཡར་ཕེབས་ཏེ། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་བ་དེ་ནི་ཧ་ ཧ་ཅང་ཡག་པོ་བྱུང་ཡོད་པ་མ་ཟད། ཁོང་གཉིས་ཕན་ཚུན་མཐུན་པོ་བྱུང་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཕ་ལོ་རི་ཌའི་མངའ་སྡེའི་ནང་ཡོད་པའི་སྐུ་སྒེར་གྱི་བཞུགས་གནས་སུ་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་མགྲོན་འབོད་གནང་བའི་སྐབས། སྲིད་བློན་ཨ་བྷེ་ཡིས་ཨ་རིའི་སྲིད་འཛིན་ཊམ་ལ་བྱང་ཀོ་རི་ཡའི་འགོ་ཁྲིད་དང་ལྷན་འཛོམས་གནང་རྒྱུར་ཁས་ལེན་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། དེ་ནི་ཧ་ཅང་བློ་ཁོག་ཆེན་པོའི་གནང་ཕྱོགས་ཤིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་གལ་ཏེ་ལས་དོན་རྣམས་འཐུས་སྒོ་ཚང་བ་ཡག་པོ་བྱུང་བ་ཡིན་ན། སྤྱི་ཟླ་6་པའི་འགོ་སྟོད་ཙམ་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་དང་མཇལ་འཕྲད་གནང་འཆར་ཡོད་ལུགས་གསུངས་པ་དང་ཆབས་ཅིག་གལ་ཏེ་ལས་དོན་རྣམས་ཡག་པོ་མ་བྱུང་བ་ཡིན་ན། དེ་འདྲའི་ལྷན་འཛོམས་ཡོང་རྒྱུ་མེད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཊམ་གྱིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་དེ་སྔ་ཕྱི་ལོ་1950་ཉེ་གྲངས་ཀྱི་ནང་དམག་འཁྲུག་མཇུག་སྒྲིལ་གྱི་གནད་དོན་ཐད་གྲོས་མོལ་ཞིག་བྱ་ཐབས་བྱེད་ཀྱི་ཡོད་པ་དེར་ལམ་ལྷོང་ཡོང་བའི་རེ་བ་གནང་གི་ཡོད་ལུགས་ཀྱང་གསུངས་ཡོད་པ་རེད། ཡང་དེ་དང་འབྲེལ་བའི་གནས་ཚུལ་ཞིག་ནང་ཨ་མི་རི་ཀ་དང་ཉི་ཧོང་ལྷག་དོན་དུ་ད་ལྟའི་དབུ་ཁྲིད་རྣམ་གཉིས་དབར་འབྲེལ་ལམ་བཟང་པོ་ཡོད་ཀྱང་། ཨ་མི་རི་ཀས་ཉི་ཧོང་གི་དངོས་ཟོག་ཐོག་སྒོ་ཁྲལ་མཐོ་རུ་གཏོང་རྒྱུ་ལས་ཆག་ཡང་བཏང་མེད་པ་རེད། དེ་ཡང་ཨ་མི་རི་ཀས་རྒྱལ་ཁབ་ཁག་ཅིག་ལ་གུ་ཡངས་བཏང་ཡོད་ཀྱང་། ཉི་ཧོང་གི་ངར་ལྕགས་དང་ཧ་ཡང་གི་སྒོ་ཁྲལ་ཐོག་ལ་མུ་མཐུད་སྤར་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། དེའི་ཐོག་ཨ་མི་རི་ཀའི་དཔལ་འབྱོར་དང་ཚོང་འབྲེལ་ཐོག་སྲིད་འཛིན་ལ་སློབ་སྟོན་ཞུ་མཁན་གསར་པ་སྐུ་ཞབས་ལ་རི་ཁ་ཏར་ལགས་ཀྱིས་གུ་ཡངས་དེ་གཏོང་རྒྱུ་མིན་པ་གསུངས་ཡོད་རེད་ཅེས་གསུངས་ཡོད་པ་དང་ཆབས་ཅིག་ཡིན་ན་ཡང་དེའི་ཐོག་བཀའ་མོལ་ཞིབ་ཕྲ་རྗེས་སུ་ཡོང་གི་རེད་ཅེས་ཀྱང་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས། རྒྱ་གར་གྱི་ནང་བཙན་གཡེམ་གྱི་བྱ་སྤྱོད་མང་དག་ཞིག་ཁྱབ་གདལ་དུ་འགྲོ་གི་ཡོད་པའི་གནས་ཚུལ་དེ་དག་ཆབ་སྲིད་དང་འབྲེལ་བ་བཟོ་རྒྱུ་མེད་པའི་ནན་བརྗོད་གནང་བ་དང་འབྲེལ། ཉེ་ཆར་རྒྱ་གར་གྱི་ནང་བཙན་གཡེམ་གྱི་བྱ་སྤྱོད་སྤེལ་བའི་གནས་ཚུལ་དེ་དག་ནི། རྒྱ་གར་རྒྱལ་ཁབ་ཀྱི་ཞབས་འདྲེན་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་སྲིད་བློན་མོ་དི་དབྱིན་ཇིའི་རྒྱལ་ས་ལན་ཌན་དུ་ཕེབས་པའི་སྐབས། ངོ་རྒོལ་བྱེད་མཁན་མི་བརྒྱ་ཕྲག་འགའ་ཤས་ཤིག་གིས་རྒྱ་གར་གྱི་ནང་བུ་མོར་བཙན་གཡེམ་གྱི་བྱ་སྤྱོད་སྤེལ་བའི་གནད་དོན་ལ་ངོ་རྒོལ་ཤུགས་ཆེ་བྱས་པའི་གནས་ཚུལ་བྱུང་བའི་རྗེས། ཁོང་གིས་བུ་མོར་བཙན་གཡེམ་བྱེད་མཁན་སྡིག་ཅན་དེ་དག་ནི་ནང་མི་སུ་རུང་ཞིག་གི་བུ་ཡིན་པ་དང་། བྱ་སྤྱོད་ངན་པ་དེ་ལ་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་ཅིང་། དེ་ནི་རྒྱ་གར་རྒྱལ་ཁབ་ཀྱི་ཞབས་འདྲེན་ཞིག་ཀྱང་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་ཡིས་དབྱིན་ཡུལ་གྱི་སྲིད་བློན་ལྕམ་ཐེ་ར་ས་མེ་དང་མཇལ་འཕྲད་གནང་རྒྱུའི་ཆེད་དུ་སྲིད་བློན་གྱི་ལས་ཁུངས་ཕྱོགས་སུ་ཕེབས་པའི་སྐབས། མི་བརྒྱ་ཕྲག་མང་པོས་རྒྱ་གར་གྱི་ནང་བུ་མོར་བཙན་གཡེམ་བྱས་པའི་བྱ་སྤྱོད་ལ་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། སྐབས་དེར་དབྱིན་ཇིའི་བདེ་འཇགས་མི་སྣ་ཚོས་ངོ་རྒོལ་བྱེད་མཁན་རྣམས་ཁ་ཐོར་དུ་གཏོང་ཐབས་སུ་ཁོང་ཚོའི་ཐོག་བྱི་ཆིན་དུག་རླངས་བེད་སྤྱོད་བྱས་ཡོད་པ་རེད། ཁ་ས་རེས་གཟའ་ལྷག་པའི་ཉིན་དེ་སྔ་དབྱིན་ཡུལ་གྱི་མི་སེར་སྤེལ་ཡུལ་རྒྱལ་ཁབ་ཁག་གི་ལྷན་ཚོགས་ཤིག་དབྱིན་ཡུལ་དུ་བསྐྱང་གི་ཡོད་པ་དེའི་ནང་ཚོགས་ཞུགས་གནང་རྗེས་རྒྱ་གར་གྱི་སྲིད་བློན་མོ་དི་དབྱིན་ཡུལ་དུ་ཆེད་ཕེབས་གནང་བ་ཞིག་ཡིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོ་ད་རང་ཞོགས་པ་གི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། བདུན་ཕྲག་གཉིས་ཙམ་གོང་པ་ཀི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཞིག་གི་མོ་ཊ་གདོང་ཐུག་ཤོར་བའི་གནད་དོན་དེའི་ཐད། ཕྱི་འབྲེལ་མི་སྣ་བཀག་སྡོམ་མ་བྱས་པ་རེད་དམ་ཅེས། རེས་གཟའ་ལྷག་པ་ཉིན་པ་ཀི་སི་ཐན་གྱི་ཁྲིམས་ཁང་གིས་གཞུང་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་འདི་ཟླའི་ཚེས་7་ཉིན་ཨ་མི་རི་ཀའི་རྒྱལ་སྲུང་དམག་མི་ཇོ་སིབ་ཧོལ་ཞུ་བ་ཁོང་གིས་གཞུང་ཚབ་ཁང་གི་མོ་ཊ་བཏང་བཞིན་པའི་སྐབས། ས་གནས་ཀྱི་མི་སེར་སྦག་སྦག་བཏང་མཁན་རང་ལོ་22་ལ་སླེབས་པ་ཨེག་ཊར་ཁག་ཟེར་བ་དང་གདོང་ཐུག་ཤོར་ཏེ། སྦག་སྦག་གཏོང་མཁན་མི་དེ་སྲོག་སྐྱོན་དང་དེ་མིན་གཞན་ལ་རྨས་སྐྱོན་བྱུང་ཡོད་ཀྱང་། གཞུང་གི་བདེ་འཇགས་མི་སྣས་ཨ་རི་བ་དེ་ལམ་སེང་འཇུ་བཟུང་དམ་དྲག་བྱས་མེད་སྟབས། སྲོག་སྐྱོན་བྱུང་བའི་བུ་དེའི་ནང་མི་ཚོས་ཁྲིམས་ཐོག་ནས་དྲང་པོ་བྱེད་དགོས་ཅེས་བརྗོད་དེ། ཁ་ས་ཁྲིམས་ཁང་དུ་བསྐྱོད་སྐབས། ཁྲིམས་དཔོན་གྱིས་ཨ་མི་རི་ཀའི་མི་སེར་ལ་ཁྲིམས་ཐོག་ནས་སྲུང་སྐྱོབ་དགོས་པ་བཞིན། པ་ཀི་སི་ཐན་གྱི་མི་སེར་ལ་ཡང་ཁྲིམས་ཐོག་ནས་སྲུང་སྐྱོབ་དང་དྲང་པོ་དགོས་པ་གཅིག་མཚུངས་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་སྟེ། ད་ལྟ་ཁྲིམས་བཤེར་བྱེད་ཀྱི་ཡོད་སྟབས། ཨ་མི་རི་ཀའི་གཞུང་ཚབ་ཁང་གིས་སྲོག་སྐྱོན་བྱུང་བར་ཐུགས་གསོ་དང་རྨས་སྐྱོན་བྱུང་བར་སེམས་གསོ་དང་། དེ་དང་ཆབས་ཅིག་ཏུ་ཁྲིམས་བཤེར་སྐབས་ཨ་མི་རི་ཀས་མཉམ་ལས་ག་རེ་བྱེད་དགོས་ཀྱང་བྱེད་ཀྱི་ཡིན་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ལས་ཡོལ་དུ་བསྐྱོད་པའི་ཨིན་ཌོ་ནེ་ཤི་ཡའི་དམག་དཔོན་ཟུར་པ་པྲ་པོ་ཝོ་དེ་སྔ་ཕྱི་ལོ་2014་ལོར་ཡུལ་དེའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ཀྱི་ནང་ཞུགས་པའི་སྐབས། འོས་བསྡུའི་རྒྱལ་ཁ་མ་ཐོབ་པར་ཕམ་ཉེས་བྱུང་ཡོད་ཀྱང་། ད་ཆ་ཡང་བསྐྱར་ཡུལ་དེའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ཀྱི་ནང་ཞུགས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་དེ་ཡང་གཟའ་འཁོར་སྔོན་མ་ཨིན་ཌོ་ནེ་ཤི་ཡའི་ནུབ་ཇ་ཝ་མཚོ་གླིང་དུ་གོང་ཞུས་དམག་དཔོན་ཟུར་པ་པྲ་བོ་ཝོ་ཡིས། གལ་ཏེ་གྷི་རིན་དྷ་ར་ཆབ་སྲིད་ཚོགས་པས་ངོས་རང་ལ་རྗེས་མའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ཀྱི་ནང་ཞུགས་དགོས་ཞེས་བཀའ་གནང་བ་ཡིན་ན། ངོས་རང་སྲིད་འཛིན་གྱི་འོས་བསྡུའི་ནང་ཞུགས་རྒྱུའི་གྲ་སྒྲིག་ཨང་གསར་ཡིན་ཞེས་བརྗོད་ཡོད་པ་རེད། ད་ལྟའི་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ལས་ཐོག་ཇོ་ཀོ་ཝི་ནི་ཡུལ་དེའི་དྲག་པོའི་མི་སྣ་དང་འབྲེལ་བ་གཏན་ནས་མེད་མཁན་སྲིད་འཛིན་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། གོང་ཞུས་ཡུལ་དེའི་དམག་དཔོན་ཟུར་པ། འབྱུང་འགྱུར་གྱི་འོས་བསྡུའི་ནང་འགྲན་རྩོད་གནང་འདོད་ཡོད་མཁན་པྲ་བོ་ཝོ་ཡིས། དེ་སྔ་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ནང་ཐེངས་གསུམ་ཞུགས་མྱོང་ཡོད་ཀྱང་། འོས་བསྡུའི་རྒྱལ་ཁ་ཐོབ་མྱོང་མེད་པ་རེད། རེས་གཟའ་ལྷག་པ་ཉིན་ཨབ་གྷ་ནི་སི་ཐན་གྱི་ཞིང་ཆེན་ཁན་ཏ་ཧར་ནང་འབར་རྫས་ཀྱི་གཏོར་རྒོལ་བྱེད་མཁན་བྱུང་བའི་འོག་ས་གནས་ཀྱི་བདེ་འཇགས་སྲུང་སྐྱོབ་ལས་ཁུངས་ཀྱི་འགོ་ཁྲིད་ཅིག་བརྩིས་པའི་དེ་མིན་མི་ཁག་ཅིག་སྲོག་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཞིང་ཆེན་དེའི་ས་གནས་ཀྱི་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་ཇ་ན་མ་མ་གིས་སྣེ་ཁྲིད་ཀྱིས་ས་མཚམས་ཁུལ་དུ་བདེ་འཇགས་སྲུང་སྐྱོབ་ཐོག་སྐྱོད་བཞིན་པའི་སྐབས། ཁོང་གི་མོ་ཊའི་ནང་འབར་རྫས་ཀྱི་འབར་མཁན་བྱུང་སྟེ། དེ་འབར་བའི་འོག་ཁོང་སྲོག་སྐྱོན་བཏང་ཡོད་པ་མ་ཟད། གཞན་དྲུག་ཀྱང་སྲོག་སྐྱོན་བཏང་ཡོད་པ་ས་གནས་ཀྱི་བདེ་འཇགས་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་འདུག་ད་རེས་ཀྱི་གཏོར་རྒོལ་བྱེད་མཁན་དེ་ཐ་ལི་བན་དྲག་སྤྱོད་ཚོགས་མི་ཚོ་ཡིན་པ་འཕྲལ་དུ་ངོས་ལེན་བྱས་པ་དང་ཆབས་ཅིག་སྲོག་སྐྱོན་བཏང་བའི་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་དེ་ནི་ཨ་མི་རི་ཀའི་དཔུང་དམག་དང་འབྲེལ་བ་དམ་ཟབ་ཡོད་པ་ཞིག་རེད་ཅེས་ཁོ་ཚོའི་དྲིལ་བསྒྲགས་གནས་ཚུལ་ཁག་ནང་གནས་ཚུལ་དེ་བཤད་ཡོད་པ་རེད། ཉེ་བའི་རིང་ཨ་མི་རི་ཀས་རྒྱབ་སྐྱོར་དང་སྦྱོང་བརྡར་སྤྲད་པའི་ཨབ་གྷ་ནི་སི་ཐན་གྱི་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་ཚོའི་ཐོག་ཐ་ལི་བན་གྱི་དྲག་སྤྱོད་པ་ཚོས་གཏོར་རྒོལ་ཡང་ཡང་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། ཉེ་དུས་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་པཱག་ལེན་ས་གནས་ཀྱི་སློབ་གྲྭ་ཞིག་ལ་མེ་མདའ་གང་བྱུང་བརྒྱབ་པའི་གནས་ཚུལ་བྱུང་སྟེ་ཟླ་བ་གཉིས་ཙམ་ཕྱིན་པའི་རྗེས། ད་ཆ་སློབ་ཕྲུག་ན་གཞོན་དང་ཕྲུ་གུའི་ཕ་མ་བཅས་ཀྱིས་སློབ་གྲྭའི་བདེ་འཇགས་གནས་སྟངས་ལ་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ཉམས་ཞིབ་བྱས་པའི་སྙན་ཐོ་ཞིག་གི་ནང་གསལ་སྟོན་བྱས་ཡོད་པ་རེད། དེ་ཡང་ཕིའོ་ཉམས་ཞིབ་ལྟེ་གནས་ཁང་གིས་སློབ་ཕྲུག་ན་གཞོན་ཁག་ཅིག་ལ་བསམ་ཚུལ་བསྡུ་རུབ་བྱས་པའི་སྙན་ཐོའི་ནང་། ཕྲུ་གུ་57%ཙམ་གྱིས་སོ་སོའི་སློབ་གྲྭ་ཁག་གི་ནང་མེ་མདའི་གཏོར་རྒོལ་གཏོང་གི་རེད་བསམ་པའི་ཞེད་སྣང་ཆེན་པོ་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པ་དང་། དེ་བཞིན་སློབ་ཕྲུག་ན་གཞོན་ཚོའི་ཕ་མ་ཚོས་ཀྱང་དེ་བཞིན་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཉེ་དུས་སྲིད་འཛིན་ཌོ་ནལ་ཊམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་སི་རི་ཡ་ཐོག་གཏོར་རྒོལ་བྱས་ཡོད་པ་དེའི་ཐད། ད་ལྟ་གྲོས་ཚོགས་གོང་འོག་གཉིས་ནང་ལ་བསམ་ཚུལ་འདྲ་མིན་ཡོང་གི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་དང་། དེ་ལ་ཨ་མི་རི་ཀས་སྲིད་བྱུས་ག་རེ་བཏིང་གི་ཡོད་དམ་ཅེས་དྲི་བ་ཡང་མང་པོ་བཀོད་ཀྱི་ཡོད་པའི་གནས་ཚུལ་ཐོན་དང་ཐོན་མུས་རེད་འདུག། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤི་ཡི་ཡུམ་བྷར་བྷ་ར་བུ་ཤ་དགུང་གྲངས་92ཐོག་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཛམ་གླིང་གི་དབུ་ཁྲིད་ལས་ཟུར་མང་པོས་ཐུགས་གསོའི་གསུང་འཕྲིན་གནང་ཡོད་ཅིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཟུར་པ་བུ་ཤ་ཡབ་སྲས་རྣམ་གཉིས་ཐུགས་འདྲིས་ཉེ་བོ་ཡིན་པའི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཧར་བར་བུ་ཤ་མཆོག་གི་སྐུ་ཟླ་ལྕམ་བྷར་བྷ་ར་བུ་ཤ་ཁ་སང་ཕྱི་ཚེས་17ཉིན་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་དེ་ཉིད་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཧར་བར་བུ་ཤ་མཆོག་གི་སྐུ་ཟླ་ཡིན་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཨང་43པ་ཇོརྗ་ཝོ་ཀར་བུ་ཤ་མཆོག་གི་མ་ཡུམ་ཡིན་པ་དང་། ཁོང་ནི་བུ་ཤ་གཟིམ་ཤག་གཙོ་བཟུང་གནང་མཁན། ཕྱི་ནང་གང་སར་ཐུགས་བཞེད་རྒྱ་ཆེ་གནང་ཐུབ་མཁན། བྱས་རྗེས་ལྡན་པའི་བུད་མེད་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ལྕམ་བྷར་བྷ་ར་བུ་ཤ་དམ་པ་དེ་ཉིད་ནི་དེ་སྔ་ཕྱི་ལོ་1925ལོའི་ཕྱི་ཟླ་དྲུག་པའི་ཚེས་8ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1941ལོར་སྟོན་པ་ཡེ་ཤུ་འཁྲུངས་པའི་དུས་ཆེན་གྱི་མཛད་སྒོ་ཞིག་ལ་ཁོང་གི་སྐུ་ཟླ་ཇོརྗ་ཌབ་ལུ་བུ་ཤ་མཆོག་ཐོག་མར་མཇལ་འཕྲད་བྱུང་ཡོད་པ་དང་། དེ་རྗེས་འཁྲུངས་ས་བསྐྱོན་ནས་ད་བར་འདས་པའི་མི་ལོ་73རིང་བུ་ཤ་གཟིམ་ཤག་ལ་ཨ་ཝ་དྲུག་བྱུང་བའི་ནང་ནས་དེང་སྐབས་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་གཙོས་པའི་ཨ་ཝ་ལྔ་འཚོ་བཞུགས་ཡོད་པ་རེད། ལྕམ་བྷར་བྷ་ར་དམ་པ་དེ་ཉིད་ནི་རྒྱུན་དུ་སྤྱི་དམངས་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཞིག་དང་། ལྷག་པར་དུ་སྤྱི་དམངས་ཀྱི་ཤེས་ཡོན་ཡར་རྒྱས་གཏོང་དགོས་ཐད་འབད་བརྩོན་ལྷུར་ལེན་གནང་མཁན་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཁོང་ནི་བུ་ཤ་གཟིམ་ཤག་གཙོ་སྐྱོང་གནང་བའི་སྒོ་ནས་ ཨ་བ་ཚོར་སྐུ་ན་ཆུང་དུས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་གལ་ཆེ་ཡིན་པའི་སྐོར་ལ་རྒྱུས་མངའ་གནང་མཁན། རྗེས་སུ་ཡི་རངས་ཞུ་འོས་པའི་གང་ཟག་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། དམ་པ་དེ་ཉིད་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་དབུས་པའི་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁི་ལིན་ཊོན་དང་། སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་སྟངས་དཔྱལ་རྣམ་གཉིས་ནས་ཐུགས་གསོའི་འཚམས་འདྲི་ཕུལ་གནང་ཡོད་པ་རེད། དམ་པ་དེ་ཉིད་ཀྱི་སྐུ་ཟླ་ཇོརྗ་ཌབ་ལུ་བུཤ་མཆོག་ཨ་མི་རི་ཀའི་སྲིད་འཛིན་གནང་བའི་སྐབས་སུ་བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་ནང་གདན་ཞུ་ཐོག་མ་དེ་གནང་ཡོད་པ་དང་། དེའི་རྗེས་ཁོང་གི་སྲས་ཇོརྗ་ཌབ་ལུ་བུཤ་མཆོག་གི་སྐུ་དུས་སུ། གོང་ས་ཏཱ་ལའི་བླ་མ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ་སོགས། གོང་ས་མཆོག་དང་བུཤ་གཟིམ་ཤག་བར་སྐུ་སྒེར་གྱི་གྲོགས་པོ་ཞིག་དང་ཐུགས་ཉེ་པོར་གྱུར་ཡོད་པ་རེད། ད་ལན་མ་ཡུམ་བྷབ་ར་བུཤ་མཆོག་དགོངས་པ་རྫོགས་པའི་དུས་འདིར་གོང་ས་མཆོག་གིས་སྲིད་འཛིན་བུཤ་མཆོག་ལ་ཐུགས་གསོའི་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་ངོས་ལ་བློ་ཕམ་བྱུང་། མྱ་ངན་གྱི་དུས་སྐབས་འདིར། ངོས་ཀྱིས་དམ་པ་ཁོང་གི་ཆེད་དུ་གསོལ་འདེབས་སྨོན་ལམ་ཞུ་བ་དང་སྦྲགས། སྐུ་ཉིད་དང་ཉིད་ཀྱི་ཡབ་ཇོརྗ་ཨེཆ་ཌབ་ལུ་བུཤ་མཆོག་གིས་དབུས་པའི་ནང་མི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་གི་ཡོད། དམ་པ་ཁོང་དགུང་ལོ་92བར་འཚོ་བཞུགས་གནང་བ་འདི་ནི་ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། དམ་པ་དེ་ཉིད་འཚོ་བཞུགས་གནང་ཤུལ་གྱི་རིང་ལ་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་གནང་ཡོད་པ་དེར་རྗེས་སུ་ཡི་རང་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་རེད། དམ་པ་ཁོང་སྐུ་འཚོ་བཞུགས་གནང་ཤུལ་གྱི་རིང་ལ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་ཡོད་པས་མ་ཟད། དེ་རྗེས་དམ་པ་ཁོང་གི་སྲས་ཡིན་པ་ཁྱེད་རང་ཨ་མི་རི་ཀའི་སྲིད་འཛིན་དུ་མང་མོས་འདེམས་ཐོན་བྱུང་ཡོད་རེད། དམ་པ་ཁོང་སྐུ་འཚོ་བཞུགས་གནང་ཤུལ་གྱི་རིང་ལ་ཨ་མི་རི་ཀའི་ནང་ལ་ཤེས་ཡོན་ཡར་རྒྱས་བཏང་གནང་རྒྱུར་འབད་བརྩོན་ཆེ་བསྐྱེད་གནང་བའི་རྗེས་འབྲས་བཟང་པོ་དེ་དག་ཡུན་རིང་གནས་ཐུབ་པ་ཞིག་རེད། རེད། ད་ད་ལྟ་ཅིག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་བྷབ་ར་བུཤ་མཆོག་ཏུ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་སྐབས་དེ་ལ་ཡང་ང་ཚོས་དེ་སྔ་བྱང་ཨ་མི་རི་ཀའི་དོན་གཅོད་གནང་མྱོང་ཡོད་མཁན་དང་། དེ་ཤག་ཨ་ནི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལགས་དུ་དོན་གཅོད་ཡིན་པའི་སྐབས་ལ་ཨ་རིའི་མངའ་སྡེ་ཊེག་སཱས་ལ་སྐུ་ཚབ་དོན་གཅོད་ཐོག་ནས་འདུག་སེ་ཆེད་བཅར་ཞུ་རྒྱུའི་གོ་སྐབས་བྱུང་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་དང་ལྷན་དུ་འདུག་སེ་བཅར་རྒྱུའི་གོ་སྐབས་བྱུང་ཡོད་པ་སོང་ཙང་། ང་ཚོས་ཁོ་རང་ལ་ཡ་བུཤ་གཟིམ་ཤག་དང་གོང་ས་མཆོག་གི་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ལ་དེ་རིང་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་རྒྱལ་སྤྱིའི་གསར་ལམ་ཁག་ནང་གནས་ཚུལ་ཐོན་པ་ནང་བཞིན། སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་འདུག་སེ་དགོངས་པ་རྫོགས་འདུག་ག་ལ་ཁ་སང་། ལགས་རེད་པ། ལགས། བྱས་ཙང་སྐུ་ངོས་ང་རང་ཚོ་སྔོན་མ་བྱང་ཨ་མི་རི་ཀའི་དོན་གཅོད་གནང་བའི་སྐབས་སུ་ང་འདི་དྲན་གྱི་འདུག་གོང་ས་མཆོག་ལྷན་དུ་འདུག་སེ་ཕ་གིའི་ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ལ་ཡ་བུཤ་གཟིམ་ཤག་ལ་འདུག་སེ་ཆེད་བཅར་ཞུས་པ་ཅིག་དྲན་གྱི་འདུག་སྐུ་ངོ་བྱས་ཙང་དེ་རིང་འདི་དང་འབྲེལ་བའི་ཐོག་ནས་བུཤ་པཱ་ལགས་ཡིན་ནའི་སྔོན་མ་གོང་ས་མཆོག་འདུག་སེ་ད་ཨ་རིའི་ཕོ་བྲང་དཀར་པོ་ལ་ཡ་སྲིད་འཛིན་དང་མཇལ་འཕྲད་གནང་མཁན་དང་པོ་དེ་རེད། སྐུ་ངོ་ཁོ་རང་ཚོ་གི་གཟིམ་ཤག་དང་གོང་ས་མཆོག་གི་འབྲེལ་བ་དེ་ག་འདྲ་རེད་བརྗོད་རེད། འདིའི་ཐོག་ལ་ཅིག་གསུང་རོགས་གནང་། ལགས་ལགས་ལགས་སོ། ཐུགས་རྗེ་གནང་། སྤྱིར་བཏང་ད་ལྟ་གསུངས་པ་ནང་བཞིན་སྲིད་འཛིན་བུཤ་གི་ནང་མི་དང་སྐྱབས་མགོན་རིན་པོ་ཆེའི་དབར་ལ་ཡང་འབྲེལ་ལམ་འདི་ག་ཚོད་ད་ཧ་ལམ་ད་ཅིག་ཨ་རིའི་སྲིད་འཛིན་གཞན་དང་མ་འདྲ་བའི་གི་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཡོད་པ་ཞིག་ལ་ཡ་ད་ཚང་མས་གི་ཡོངས་གྲགས་རང་ཆགས་བསྡད་ཀྱི་ཡོད་རེད། དེ་ནས་གསུངས་པ་ནང་བཞིན་ཐོག་མར་ད་ལྟ་ཨ་མི་རི་ཀ་སྲིད་འཛིན་སྐྱབས་མགོན་རིན་པོ་ཆེ་ལྷན་དུ་ཕོ་བྲང་དཀར་པོའི་ནང་ལ་མཇལ་འཕྲད་ཐོག་མ་གནང་མཁན་དེ་སྲིད་འཛིན་བུཤ་རྒན་པ་དེ་ཆགས་བསྡད་ཡོད་རེད། 1990 ལོ་ལ་ཡ། ད་དེའི་ཐོག་ནས་ཨ་ནི་དེའི་རྗེས་ཀྱི་ད་སྲིད་འཛིན་རིམ་བྱོན་ཅིག་ཁི་ལིན་ཊོན་རེད། དེ་ག་ནང་བཞིན་ད་ལྟ་བུཤ་གཞོན་པ་རེད། སྲིད་འཛིན་ཨོ་བྷ་མ་རེད། ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཕོ་བྲང་དཀར་པོའི་ནང་ལ་ཡ་ད་མཇལ་འཕྲད་ཐེངས་མང་པོ་གནང་བའི་གི་ད་དེ་འདྲའི་གི་ལོ་ཚིགས་ལྡན་པའི་གི་བྱུང་བསྡད་ཡོད་རེད། ལྷག་པར་དུ་ད་སྲིད་འཛིན་བུཤ་གཞོན་པ་ལྟ་བུ་ཞིག་ཡིན་པ་ཡིན་ན། ཅིག་སྲིད་འཛིན་ད་འཁོད་མ་ཐག་2001ལོ་ལ་ཡ་ཟླ་བ་ཁ་ཤས་ཤིག་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཡང་ཕོ་བྲང་དཀར་པོའི་ནང་ལ་ཡ་མཇལ་འཕྲད་གནང་ཐུབ་པ་འདུག་བྱུང་གནང་ཤག་དེ་དང་ཕྱོགས་མཚུངས་ཧ་ལམ་ཅིག་སྲིད་འཛིན་གནང་ཤུལ་རིང་ལ་ཡ་ཐེངས་བཞི་ཞིག་མཇལ་འཕྲད་གནང་བ་རེད། སྲིད་འཛིན་ཟུར་པ་ཆགས་པའི་སྐབས་ལ་ཡིན་པ་ཡིན་ནའི་ཐེངས་ཁ་ཤས་ཅིག་ཏུ་མཇལ་འཕྲད་གནང་ཐུབ་པ་བྱུང་ཤག་ད་དེ་ནས་གསུངས་པ་ནང་བཞིན། ད་ང་དོན་གཅོད་ཡིན་པའི་སྐབས་དུ་ཡང་སྐྱབས་མགོན་རིན་པོ་ཆེ་ད་སྲིད་འཛིན་ཟུར་པ་བུཤ་མཆོག་དང་མཇལ་འཕྲད་དེ་གཟིམ་ཁང་རང་ནང་ལ་ཡ་ཧ་ལམ་ད་ཕལ་ཆེར་2010ཡིན་ས་ཡིན་བསམ་བསམ་སྟེ་མཇལ་འཕྲད་འདུག་གནང་བ་རེད། དེ་དུས་ཁོ་རང་དང་ཁོ་རང་ཡུམ་ཨ་ནི་བུ་མོ་ཚང་མ་མཉམ་དུ་མཇལ་འཕྲད་འདུག་བྱུང་བ་རེད། ལྷག་པར་དུ་ད་ད་ལྟ་སྲིད་འཛིན་བུཤ་གཞོན་པ་ལྟ་བུ་ཕྱིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྷན་དུ་ མང་ཚོགས་ནང་ལ་ཡ་ད་མཇལ་འཕྲད་གནང་མཁན་གྱི་ཨ་མི་རི་ཀ་སྲིད་འཛིན་ཐེངས་དང་པོ་ཆགས་བསྡད་ཡོད་རེད། 2007་ལོ་ལ་ཡ། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གསེར་གྱི་གཟེངས་རྟགས་འདུག་འབུལ་བཞེས་གནང་པའི་གི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་ཚུལ་ཞིག་འདུག་བྱུང་བསྡད་ཡོད་རེད། སོང་ཙང་དེ་ཙམ་དུ་ཚད་ཀྱི་མ་རེད་བསམ་གྱི་འདུག་སྤྱིར་བཏང་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་བུཤ་གི་ནང་མི་ཡབ་དང་ཡུམ་རེད། དེ་ག་ནང་བཞིན་བུཤ་ཁོ་རང་གི་ནང་མི་རེད། ནང་མི་གཞན་པ་དཔེར་ན་ཆ་བཞག་ན་ཇེབ་བུཤ་ལྟ་བུ་ཕྱིན་པ་ཡིན་ན་དེ་འདྲའི་རྣམ་པ་འདི་བྱུང་བསྡད་ཡོད་རེད། ཕལ་ཆེར་2011་ལོ་ལ་ཡིན་ས་ཡོད། དེ་དུས་སྲིད་འཛིན་བུཤ་གིས་ད་ལྟ་དཔེ་མཛོད་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ་ཡ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གདན་ཞུ་གནང་བྱས། ཨ་ནི་ཕེབས་མ་ཐུབ་པའི་ཐོག་ནས་ང་དོན་གཅོད་ཡིན་པའི་སྐབས་དེ་ཡ་ཡང་ན་ཡིག་ཚང་ནས་རྒྱུགས་ལ་ཞིག་ཏུ་བཀའ་ཕེབས་པ་རེད། དེའི་སྐབས་དེ་ཡ་ཕ་གི་ད་ཊེག་སཱས་ལ་ཕར་བཅར་བའི་སྐབས་དེ་ཡ་དཔེ་མཛོད་ཁང་ཆེན་པོ་དེ་གསར་རྒྱག་བྱེད་པའི་སྐབས་དེ་ཡ་དབུ་འབྱེད་ཀྱི་མཛད་སྒོའི་སྐབས་དེ་ཡ་དངོས་གནས་ཅིག་ག་ཚོད་རེད་ཅིག་ཡིད་འཕྲོག་པ་རང་བཞིན་གྱི་གནས་སྟངས་ཆགས་བསྡད་ཤག་སྐྱབས་མགོན་རིན་པོ་ཆེ་དང་སྲིད་འཛིན། སྲིད་འཛིན་སྐུ་ཟླ་ལྷན་རྒྱས་ལ་ཡ་སྐུ་པར་ཨ་ནི་སྒྲོན་བཞག་པ་དེ་འདྲའི་ཆེན་པོ་ཞེ་པོ་ཞིག་དེ་འདྲའི་ཚོགས་ཁང་མང་པོ་ནང་ལ་ཡ་སྒྲིག་གཤོམ་གནང་བསྡད་པ་དང་དེ་འདྲའི་གི་གནས་ཚུལ་འདུག་བལྟས་པའི་སྐབས་ལ་ཡ་དངོས་གནས་ཅིག་འབྲེལ་ལམ་ག་ཚོད་གཏིང་ཟབ་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡ་ཅིག་ཆགས་བསྡད་ཤག་སྐབས་དེ་དུས་སྲིད་འཛིན་བུཤ་གི་ཡབ་དང་ཡུམ་གཉིས་ཀ་ཕེབས་ཤག་ཕེབས་པའི་སྐབས་ཡ་ཁོ་རང་ཚོའི་གི་གསོལ་ལྕོག་ཡོད་ས་དེ་ལ་ཡ་སྐབས་དེ་དུས་ང་ཕར་བཅར་བྱས་བཅར་གྱི་གོ་སྐབས་བྱུང་སོང་། བཅར་བའི་སྐབས་དེ་ཡ་ནི་བུཤ་རྒན་པ་དང་ཁོ་རང་སྐུ་ཟླ་བར་བྷ་ར་བུཤ་ལ་ཡ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ནི་འཚམས་འདྲི་ཡོད་ལབ་ཀྱི་འདུག་ཞུ་ཡ་གི་གོ་སྐབས་བྱུང་སོང་། སོང་ཙང་ད་ཕྱོགས་ཡོངས་ནས་བལྟས་པ་ཡིན་ན་སྲིད་འཛིན་བུཤ་གི་ནང་མི་དང་སྐྱབས་མགོན་རིན་པོ་ཆེའི་དབར་ལ་ཡ་འབྲེལ་ལམ་དེ་ཐུགས་ཉེ་པོ་ཞེ་པོ་ཅིག་ཡོད་པ་དང་ཨ་ནི་གཅིག་གཅིག་ལ་ཡ་གུས་བརྩི་ཆེན་པོ་ཡོད་པའི་དེ་འདྲའི་གི་གནས་སྟངས་ཅིག་རེད་ཞུ་ཡ་ཡིན། ལགས་ལགས་སོ། བཀའ་འདྲི་ཞུ་ཡ་གི་གོ་སྐབས་གནང་བར་ཐུགས་རྗེ་ཆེ་སྐུ་ངོ། ལགས་ལགས་སོ། ཐུགས་རྗེ་གནང་། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཆེད་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་གདོད་མའི་མི་རིགས་ཀྱི་ཚོགས་འདུ་ཞིག་གི་ཐོག་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨུ་རྒྱན་དབང་ཕྱུག་ལགས་རྣམ་གཉིས་ཀྱིས་མཉམ་ཞུགས་ཀྱིས་རྒྱ་ནག་གི་དོ་དམ་འོག་ཡོད་པའི་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་སྐོར་གླེང་སློང་གནང་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཆེད་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གདོད་མའི་མི་རིགས་དང་འབྲེལ་བའི་གི་ཚོགས་འདུ་ཅིག་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་སྐོང་ཚོགས་བྱས་འདུག་ཚོགས་འདུ་འདིའི་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨུ་རྒྱན་དབང་ཕྱུག་ལགས་གཉིས་མཉམ་ཞུགས་གནང་ནས་ད་བོད་ནང་གི་ད་ལྟའི་གནས་སྟངས་དང་དེ་ག་ནང་བཞིན་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་དོ་དམ་འོག་ལ་ཡོད་པའི་བཀྲ་ཤིས་དབང་ཕྱུག་གི་གནད་དོན་སོགས་ཀྱི་ཐད་ལ་གླེང་སློང་གནང་ཡོད་ས་རེད། འདིའི་ཐད་ལ་རྡོ་རྗེ་ཚེ་བརྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། རྡོ་རྗེ་ཚེ་བརྟན་ལགས། དང་པོ་ཚོགས་འདུ་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། འདི་དང་སྦྲགས་ནས་ཚོགས་འདུའི་སྐབས་སུ་རྣམ་པ་ཚོ་གིས་ད་དོན་དག་གཙོ་བོ་ག་རེ་ཐད་ལ་གཏམ་བཤད་གནང་ཡོད་རེད། ལགས་འོང་། ད་ད་ལྟ་ཚོགས་འདུ་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་བདུན་ཕྲག་གཉིས་རིང་ག་ལ་རེད། ད་ཁ་སང་ནས་འགོ་བཙུགས་བྱས་ཚེས་27་བར་དུ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་འཛམ་བུ་གླིང་ནང་ལོགས་ལ་ད་མི་རིགས་དང་པོ་ལབ་ན་རེད། ད་ག་ནང་བཞིན་ད་ལྟ་གདོད་མའི་མི་རིགས་ཟེར་ན་ད་ཁོ་རང་ཚོའི་གི་རང་དབང་འཐབ་རྩོད་རེད། ཁོ་རང་ཚོའི་གི་ད་ས་ཆའི་བདག་དབང་རེད། ད་ག་ནང་བཞིན་ཁོར་ཡུག་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམིགས་བསལ་ད་ལྟ་ཁོ་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་ཐོག་ལ་ད་ཚོགས་འདུ་ནམ་རྒྱུན་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཀྱི་ཡོད་རེད། ད་ལན་ཚོགས་འདུ་འདི་ཚོགས་འདུ་ཐེངས་17་པ་འདི་ཆགས་བསྡད་ཤག་ཨ་ནི་འདིའི་ཚོགས་འདུ་ནང་ལོགས་ལ་ད་སྤྱིར་བཏང་ཚོགས་འདུ་དངོས་གཞི་འདི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་གི་ད་ལུང་པ་ཁོ་རང་ཚོ་འཐུས་ཚབ་ཚང་མ་འདུ་འཛོམས་ནས་ཚོགས་ཀྱི་ཡོད་རེད་དེ། འདི་དང་མཉམ་དུ་ལ་ད་ད་ལྟ་འདི་ཚོགས་འདུ་ཟུར་ལ་ཡང་ཚོགས་འདུ་འདི་འདྲའི་ཚོགས་ཡ་འདི་ད་ལྟ་ཁེ་ན་ཌ་གི་གཞུང་ཚབ་རེད། དེ་ནང་བཞིན་ད་ལྟ་བཀའ་མོལ་གནང་མཁན་ནང་ལོགས་ལ་ནིའུ་ཛི་ལན་དང་དེ་ནང་བཞིན་ཨ་ནི་ཨེ་ཁོ་ཌར་བྱས་དེ་འདྲའི་གི་ཁོང་ཚོ་འཐུས་ཚབ་མང་པོ་ཅིག་ད་གཙོ་བོ་ས་གནས་ག་བ་ག་ས་ནས་མི་མང་པོ་ཞེ་པོ་ཅིག་སླེབས་ཤག་མི་མང་ཕལ་ཆེར་འདུག་ས་ནས་300་ལྷག་ཅིག་གི་འཐུས་མི་འཛོམས་པའི་ཚོགས་འདུ་ཅིག་རེད་ཤག་ད་འདིའི་ནང་ལོགས་ལ་ཁ་སང་ང་འདུག་བཅར་ཡ་བྱུང་སོང་། ད་གཙོ་བོ་དེ་ད་ཁོང་ཚོས་ད་ལྟའི་ཆ་ལ་ཨ་ནི་ཅིག་ད་ལྟའི་ད་དམིགས་བསལ་ཨ་མི་རི་ཀ་རེད། དེ་ག་ནང་བཞིན་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་གཙོས་པའི་ད་ལུང་པ་མང་པོ་ཅིག་ནང་ལོགས་ལ་ད་ལྟ་མི་རིགས་དང་པོ་ལབ་ན་རེད། ཁོ་རང་ཚོ་ད་ཨིན་ཌི་ཇི་ནས་ལབ་ན་ད་ཁོ་རང་ཚོ་གདོད་མའི་མི་རིགས་ཀྱི་ཐོབ་ཐང་དང་རང་དབང་ཐོག་ལ་ལས་འགུལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འདིའི་གི་ཐོག་རང་དབང་ཐོབ་ཐང་རྩོད་ལེན་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཤུགས་ཆེན་པོ་འགྲོ་བཞིན་པ་རེད། འདི་ཡིན་དུས་ད་འདིའི་གོ་སྐབས་ཟིན་བྱས་ད་ཁ་སང་ཕ་གིར་འགྲོ་ཡ་འདི་ད་ང་ཚོ་སྐད་ཆ་བཤད་ཡ་གི་དུས་ཚོད་ཟེར་ན་ད་དྲི་བ་དྲིས་ལན་སྐབས་སུ་ལ་རག་པ་སྐབས་སུ་ལ་ད་བོད་འདི་ད་རྒྱ་ནག་དྲག་པོའི་སྲིད་གཞུང་གིས་བཙན་འཛུལ་བྱས་བྱས་ད་ལོ་ངོ་60་ཟིན་ག་ལ་ཨ་ནི་མནར་གཅོད་དང་ད་ལྟའི་ཆ་ལ་ཨ་ནི་རྒྱ་མི་མི་འབོར་ཤུགས་ཆེན་པོ་སྤོས་བྱས་བོད་འདི་ཡང་ཅིག་གྲངས་ཉུང་མི་རིགས་ཀྱི་ཅིག་ ངོ་བོ་ལ་བསྒྱུར་ཡས་ཀྱི་སྲིད་བྱུས་དེ་འདྲས་བསྟེན་གྱི་ཡོད་པ་དང་། འདིའི་གི་ཐོག་ནས་ང་རང་ཚོ་གི་རིག་གཞུང་དང་སྐད་ཡིག་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་ཡོང་གི་ཡོད་པ། ཨ་ནི་ལྷག་པར་དུ་ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་འདི་ཨ་ནི་ཁོ་རང་གི་སྐད་ཡིག་རང་དབང་འཐབ་རྩོད་བྱས་ཙང་ཁོ་རང་ད་ལྟ་བཙོན་ཁང་ནང་ལོགས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་ཨ་ནི་ཅིག་ཨེ་ཤི་ཡ་ནང་ལོགས་ལ་ན་ད་བོད་ནང་ལོགས་ཀྱི་དཀའ་ངལ་ཅིག་འདུག་ཅིག་རྒྱ་ནག་ལ་འཕྲད་བཞིན་པ་འདི་ཨ་ནི་སོ་སོ་གིས་འདུག་ཅིག་ཞུ་ཡས་བྱུང་སོང་། ཨ་ནི་འདི་མི་མང་པོ་ཞེ་པོ་ཅིག་འདུག་གོ་ཐུབ་སོང་བསམ་གྱི་འདུག་ལགས། རྡོ་རྗེ་ཚེ་བརྟན་ལགས། རྣམ་པ་ཚོ་དེ་འདྲ་བཀའ་མོལ་གནང་སའི་གཏམ་བཤད་གནང་སའི་ཚོགས་འདུ་འདི་ལ་རྒྱལ་ཁབ་མང་ལོས་ཀྱི་འཐུས་མི་ཕེབས་ཡོད་རེད་པས། ཨ་ནི་འདི་དང་སྦྲགས་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྷག་པར་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དེ་འབུར་དུ་བཏོན་ནས་རྣམ་པ་ཚོ་གིས་གཏམ་བཤད་གནང་ཡོད་ས་རེད། འདི་བྱེད་དུས་ཙམ་པ་རྣམ་པ་ཚོ་གི་གཏམ་བཤད་དེ་ལ་ཡང་ཅིག་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་མཁན་གཞན་པ་ཚོ་གིས་དོ་སྣང་འདྲ་ཅིག་ག་འདྲ་གནང་གི་འདུག་ལགས་འོང་། ད་ད་ལྟ་འདི་ནང་ལོགས་ལ་གཙོ་བོ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཨ་མི་རི་ཀ་ནང་ལོགས་ལ་འདུག་ཅིག་འདི་འདྲའི་གནད་དོན་ཐོག་ལ་ཉེ་ཆར་ད་ལས་འགུལ་མང་པོ་ཞིག་འགྲོ་གི་ཡོད་རེད། གཙོ་བོ་གལ་ཆེ་ཤོས་འདི་ད་བཟོ་གྲྭ་ལབ་ན་རེད། དེ་ག་ནང་བཞིན་ད་དེ་ད་ལྟ་ལྟེ་གནས་ཁང་ཆེན་པོ་ད་བཟོ་གྲྭ་གཙོ་བོ་གི་ད་ཁོར་ཡུག་གི་ཐོག་ནས་ཨ་ནི་མི་མང་གི་ས་ཆ་འཕྲོག་ཡ་ད་འདི་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད། དེ་ནང་བཞིན་ཁེ་ན་ཌ་རེད། དེ་ཡིན་དུས་ད་མང་ཆེ་ཅིག་ད་ཁེ་ན་ཌ་ཨོ་སི་ཀྲོ་ལི་ཡ་གཙོས་པའི་ཨ་མི་རི་ཀ་གཙོས་པའི་དེ་འདྲའི་ཐོག་ལ་བགྲོ་གླེང་ཤུགས་ཆེ་ཅིག་འགྲོ་སོང་བསམ་གྱི་འདུག་དེ་ནང་བཞིན་ད་ཕ་གིའི་ནང་ལོགས་ལ་ད་བཅར་མཁན་ད་ལུང་པ་ག་ས་ནས་བཅར་ཡོད་མེད་ལ་འདུག་འདུག་ཅིག་ཚོད་དཔག་ཐིག་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ཡིན་ན་ཡང་ཁོ་རང་ཚོ་འཐུས་མི་ད་ཁྱོན་བསྡོམས་བྱས་300་ལྷག་ཅིག་འདུག་བཅར་ཤག་ད་འདི་ས་གནས་མང་པོ་ཅིག་ནས་རེད་ཤག་ད་ཡིན་ན་ཡང་ཕ་གིའི་གཏམ་བཤད་གནང་མཁན་ནང་ལོགས་ལ་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གདོད་མའི་མི་རིགས་ཀྱི་ད་ག་ལ་རེད་དེ་ཚོགས་ཆུང་གི་ད་ཁོ་རང་ཚོ་འཐུས་ཚབ་རེད། དེ་ག་ནང་བཞིན་ཡུ་ནེ་སི་ཀོ་ནས་འཐུས་ཚབ་རེད། ཨ་ནི་ནིའུ་ཛི་ལན་དང་ཨོ་སི་ཀྲོ་ལི་ཡ་བྱས། དེ་ནི་ཁེ་ན་ཌ་གི་ད་ཁེ་ན་ཌ་གི་ནས་ཁོ་རང་ཚོ་ད་ལྟ་བློན་ཆེན་ཟེར་ན་ད་ག་ལ་རེད། ཁོ་རང་ཚོ་གི་ད་ལྟ་གདོད་མའི་གི་ད་མི་རིགས་ཀྱི་ཐོབ་ཐང་གི་ད་སྡེ་ཚན་གྱི་ཁོ་རང་ཚོ་གི་ད་འགན་འཛིན་དེ་ བློན་ཆེན་དེ་ཁོ་རང་ཕེབས་ཤག་འདི་ཡིན་དུས་ད་གོ་སྐབས་འདི་ཟིན་བྱས་ད་བོད་ནང་ལོགས་ཀྱི་གནས་སྟངས་འདི་ཅིག་ཞུ་ཡས་འདི་ངས་གལ་ཆེན་པོ་མཐོང་སོང་། ངས་འདི་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་མི་ཁ་ཤས་ཅིག་ང་ལ་འདུག་ཐད་ཀར་འདུག་བཅར་བྱས་ཨ་ནི་ཁོང་ཚོ་ཧ་གོ་མ་སོང་། བོད་ནང་ལོགས་ཀྱི་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དོ་སྣང་བྱས་སོང་། དེ་ནང་བཞིན་ད་ལྟ་ཚོགས་འདུ་འདིའི་ཐོག་ནས་ད་འདིའི་གི་འཐབ་རྩོད་འདི་ད་ལྟ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལོ་མང་རིང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ལྟ་མི་རིགས་ཁོ་རང་ཚོའི་གི་ཐོབ་ཐང་འདི་ཆེད་དུ་སྡིངས་ཆ་ཅིག་རྩོད་ཀྱི་ཡོད་རེད། འདིའི་རྩོད་པའི་ཐོག་ནས་ད་རྗེས་མ་ལོ་རྗེས་མ་འདི་2019་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ད་ཡུ་ནེ་སི་ཀོ་གི་སྣེ་ཁྲིད་པའི་ཐོག་ནས་སྐད་ཡིག་གི་ཨ་ནི་སྲུང་སྐྱོབ་ཀྱི་ཨ་ནི་ལོ་ཡིན་ལབ་ནས་ཁོ་རང་ཚོ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡ་དང་དེའི་གི་ལས་འགུལ་གྱི་ཨ་ནི་འཆར་གཞི་ཞེ་པོ་ཅིག་བཀོད་ནས་ཁོ་རང་ཚོ་གསུང་གི་འདུག་དེ་ཡིན་དུས་འདི་གསུང་བ་དང་མཉམ་དུ་ལ་ཨ་ནི་ང་ཚོ་གི་ད་བོད་ནང་ལོགས་སྐད་ཡིག་གི་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་མེད་དང་དེ་ང་རང་ཚོ་གི་བོད་མི་ཚོས་ཀྱི་འཐབ་རྩོད་ག་འདྲས་བྱེད་ཀྱི་ཡོད་མེད། རྒྱ་ནག་གི་སྲིད་བྱུས་དེ་ལ་ག་འདྲས་བཏང་གི་ཡོད་མེད། ཅིག་སྲིད་བྱུས་ངན་པ་ག་འདྲས་བསྟེན་གྱི་ཡོད་མེད་འདི་ཐོག་ལ་ཨ་ནི་ཞུ་ཡས་བྱུང་སོང་། དེ་སོང་ཙང་ད་ཏན་ཏན་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྤྱིར་བཏང་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཀྱི་རེད། སྐབས་རེ་ང་ཚོ་འབྲེལ་བ་ཡོད་པ་དང་སྐབས་རེ་འབྲེལ་བ་མེད་པ་དེ་འདྲས་མང་པོ་ཅིག་ཡོང་སྲིད་ཀྱི་རེད། ད་ལྟའི་ཚོགས་འདུ་འདི་ཡང་གོ་སྐབས་ཏན་ཏན་ལེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་ནང་ལོགས་ལ་དམིགས་བསལ་ད་ལྟ་མང་པོ་ཅིག་ད་ལྟ་ཁོ་རང་ཚོགས་བཅར་བ་མང་པོ་ཞིག་ད་ཡང་ཁོ་རང་ཚོ་དེ་འདྲས་བྱས་ནས་ལུང་པ་ཤོར་ཕྱོགས་དང་དཀའ་ངལ་འཕྲད་ཕྱོགས་དང་ཨ་ནི་ཁོ་རང་ཚོ་རང་ཐག་རང་གཅོད་ཐོག་ལ་རྩོད་ལེན་བྱེད་ཡ་དང་དེ་འདྲའི་ཐོག་ལ་བགྲོ་གླེང་ག་ལ་གང་འཚམ་སླེབས་སོང་། དེ་སོང་ཙང་ང་ཚོའི་ངོས་ནས་བོད་དོན་གནད་དོན་དེ་ཞུ་ཡ་རག་པ་དེ་ཅིག་དོན་དག་ཅིག་ག་ཟེར་ཕ་གིའི་ད་ཚོགས་འདུ་ཁོ་རང་ནང་ལོགས་ལ་དེ་སྲིད་གྲུབ་པ་བྱུང་སོང་བསམ་གྱི་ཡོད་ལགས། རེད། ད་གོང་ལ་འདི་འདྲ་བོ་ཅིག་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་རང་གི་ད་གདོད་མའི་མི་རིགས་ཀྱི་ཐད་ལ་ཚོགས་འདུ་གང་ལྟར་ཅིག་རྒྱ་ཆེན་པོ་ཅིག་ཡང་ད་ལྟའི་ཆ་ལ་ཚོགས་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟ་རྣམ་པ་ཚོ་གིས་གཏམ་བཤད་གནང་ས་དེ་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གོ་སྒྲིག་བྱས་པའི་གདོད་མའི་མི་རིགས་ཀྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་གི་ཟུར་ལ་ཅིག་གི་སྐོང་ཚོགས་བྱས་པ་ཅིག་གི་གླེང་སྟེགས་ལ་རྣམ་པ་ཚོ་གིས་གཏམ་བཤད་གནང་ཡོད་རེད། རྒྱལ་ཚོགས་ཀྱིས་སྐོང་ཚོགས་བྱས་པའི་གི་ཚོགས་འདུ་འདིའི་ཐོག་ལ་རྣམ་པ་ཚོ་ཕེབས་ཡས་བྱུང་སོང་བས་གཏམ་བཤད་གནང་ཡས་གོ་སྐབས་བྱུང་ཡོད་ན། ལགས། ད་ད་ལྟ་འདི་ང་ཚོ་ཚོགས་འདུ་འདི་ད་ལྟ་རྒྱལ་ཚོགས་ཚོགས་འདུ་དངོས་གཞི་འདི་རང་མ་ཚོགས་གོང་གི་ཚོགས་འདུ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཚོགས་ཚར་བའི་རྗེས་ལ་ཨ་ནི་ རྒྱལ་ཚོགས་ཀྱི་ཚོགས་འདུ་འདི་ད་ལྟ་ཚོགས་རྒྱུ་རེད་བ། འགོ་བཙུགས་རྒྱུ་རེད་བ། འགོ་བཙུགས་ཚར་རེད། འགོ་བཙུགས་ཚར་རེད། ཚོགས་འདུ་ད་ཁ་སང་ནས་འགོ་བཙུགས་རེད་བ། ཡིན་ན་ཡང་ད་ཁོང་ཚོ་ཚོགས་འདུ་གི་བང་རིམ་ཐོག་ནས་ང་ཚོ་ད་ལྟ་ཚོགས་འདུ་ཚོགས་ཚར་བ་དང་ཡང་འདི་རྗེས་ནས་ཡང་ཁོང་ཚོ་ཚོགས་འདུ་མུ་མཐུད་ནས་ལས་རིམ་ད་ལྟ་རྒྱལ་ཚོགས་ཀྱི་ཚོགས་འདུ་འདི་ནང་ལོགས་ལ་སོ་སོ་མཉམ་ཞུགས་བྱུང་ཡང་བྱུང་སོང་། དེ་ནང་བཞིན་ད་ལྟ་རྒྱལ་ཚོགས་ཀྱི་ད་ཚོགས་འདུ་ནང་ལོགས་ལ་ཤུགས་ཆེ་དེ་ད་རྒྱལ་ཁབ་སོ་སོ་གི་འཐུས་མི་སྐད་ཆ་བཤད་ཀྱི་རེད་བ། ཡིན་ན་ཡང་ད་ལྟ་ང་ཚོའི་གི་ཚོགས་འདུ་འདི་ལ་ཁོ་རང་ཚོ་གི་ཡང་དམིགས་བསལ་འདི་ནང་ལ་བཀའ་མོལ་གནང་མཁན་གྱི་ད་སྔས་མ་ད་ལྟ་གྲོས་ཚོགས་འཐུས་མི་དེ་འདྲའི་ཟུར་པ་དེ་འདྲ་འདུག་ད་ལུང་པའི་གི་འཐུས་ཚབ་མང་པོ་ཅིག་ག་རེ་གསུངས་ཟེར་ན། ང་ཚོའི་གི་ད་ལྟ་ཚོགས་འདུ་ང་ད་ལྟ་བཅར་བྱས་སྐད་ཆ་བཤད་འདིའི་ཚོགས་འདུ་འདི་སྤྱིར་བཏང་ཟུར་ཚོགས་རེད་ཟེར་ལབ་ནས་གསུང་གི་ཡོད་རེད་དེ། འདི་ཟུར་ཚོགས་གསུང་རྒྱུ་མི་འདུག་འདི་དམིགས་བསལ་ཚོགས་འདུ་ཡིན་ལབ་ནས་གསུང་དགོས་ཀྱི་འདུག་གང་ཡིན་ཟེར་ན་རྒྱལ་ཚོགས་ནང་ལོགས་ལ་ད་རྒྱལ་ཁབ་ཀྱི་འཐུས་མི་སྐད་ཆ་བཤད་པའི་སྐབས་སུ་ལ་ཁོ་རང་ཚོ་གི་མི་མང་གི་མགྲིན་ཚབ་པ་ཡག་པོ་བྱེད་ཐུབ་ཀྱི་མི་འདུག་དེ་སོང་ཙང་ཟུར་ཚོགས་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ལབ་བྱས། ད་སྔས་མ་འགོ་བཙུགས་དུས་ད་མི་ཉུང་ཉུང་ཡོད་ས་རེད། ད་ལྟའི་ཆ་ལ་ཨ་ནི་མི་300་ལྷག་ཙམ་ཅིག་འཛོམས་ཐུབ་པ་འདི་ཨ་ནི་ཁོང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་ཅིག་ཡིན་པ་དང་། ཨ་ནི་འདི་གི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཁོ་རང་ཚོ་གི་ཚོགས་འདུ་དངོས་གཞིའི་ནང་ལོགས་ལ་ད་བཀའ་མོལ་ག་རེ་གནང་བ་ཟུར་ཚོགས་དེ་ཚོ་གི་བཀའ་མོལ་དེ་ཚོ་ཡ་ཅིག་གནོན་ཤུགས་སླེབས་ཡ་ད་ཁོང་ཚོ་གི་འདི་གལ་ཆེན་པོ་འདུག་བརྩི་གི་འདུག་ལགས་སོ། རྡོ་རྗེ་ཚེ་བརྟན་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་གཞི་གཅིག་1998་ལོ་ལ་ཡང་གཏན་འབེབས་གནང་བྱས། དེ་ནས་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐད་ལ་ཡང་ཞིབ་འཇུག་གནང་རྒྱུའི་འགན་འཁུར་ཡོད་པའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཞེས་པ་ཅིག་བཙུགས་གནང་ཡོད་པ་སོང་ཙང་། གཟའ་ལྷག་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ལྷན་ཚོགས་དེ་དབུ་བརྙེས་ནས་ལོ་20་འཁོར་བར་དྲན་གསོའི་ཚོགས་འདུ་ཞིག་གནང་བཞག་ལྷན་ཚོགས་དེའི་འགན་འཛིན་གྱི་ཁོངས་ལ་བོད་མི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཡང་ཡོད་རེད། བྱས་ཙང་ང་ཚོས་ད་ལྟ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་ཡང་དེ་ཚོའི་སྐོར་བཀའ་མོལ་ཞུ་གི་ཡིན། བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ང་རང་ཚོ་ད་རིང་ཚོགས་འདུ་གྲུབ་རྗེས་ད་ལོས་ཨན་ཇེ་ལེས་ལ་ཡང་ཕེབས་ཀྱི་ཡོད་ཅེས་བཅས་གསུང་གི་འདུག་ཨ་ནི་ད་ལྟ་གནམ་ཐང་ནས་ང་ཚོ་ལ་ཡང་བཀའ་མོལ་གནང་གི་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ད་ངས་བཀའ་འདྲི་ཞུ་ཡ་དང་པོ་དེ་ལ་ཡ་གཅིག་ད་ད་རིང་དེ་ཝ་ཤིང་ཏོན་གྱི་ནང་ཚོགས་པའི་ང་རང་ཚོའི་ཚོགས་འདུ་དེ་ག་འདྲ་ཅིག་རེད། དེ་སུས་གོ་སྒྲིག་གནང་བ་ཡིན་ན་ལགས། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ལགས་ལགས་སོ། ལགས་རེད། ད་དེ་རིང་ང་ཚོ་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་རེད་བ། United States Commission on International Religious Freedom གིས་གོ་སྒྲིག་ཞུས་པ་རེད། ད་ང་ཚོ་འདི་ལོ་20་འཁོར་བ་གི་དུས་དྲན་རེད་ལ་རེད་བ། འདི་དང་སྟབས་བསྟུན་ཏེ་ང་ཚོའི་ཚོགས་འདུ་གལ་ཆེན་པོ་ཞིག་གོ་སྒྲིག་ཞུས། ད་ང་དེ་ཅི་བཅར་དགོས་ཡ་དེ། ཨ་ནི་བོད་དང་རྒྱ་ནག་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པའི་སྐོར་ལ་གཏམ་བཤད་ཞུ་གར་བཅར་བ་རེད་བ། ད་བོད་དང་རྒྱ་ནག་ནང་ལ་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོ་ཡོད་རེད། Prisoners of Conscience རེད། ད་གཙོ་ཆེ་རེད་བ་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རེད་བ། ད་95་ནས་བྱས་གར་སོང་ཆ་མེད་རེད། ད་ལྟ་ང་ཚོས་གནས་ཚུལ་ཧ་གོ་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གི་སྐུ་ཁམས་དང་གནད་དོན་སྐོར་ད་ག་ནང་བཞིན་ཨ་ནི་བྱུང་ན་ཉེས་མེད་ཉེས་འཛུགས་ཇི་ལྟར་གློད་གྲོལ་བཏང་དགོས་ཡ་གི་འདི་སྐྱབས་འཇུག་ཞུ་དགོས་རེད་བ། ད་ད་ག་ནང་བཞིན་ངའི་ལས་རོགས་ཤིག་བཅར་མ་ཚུགས་ཙང་ད་ལྟ་ཤིན་ཅང་ནང་ལ་ཡ་གུལ་མེར་ཨི་མན་ཟེར་མཁན་གྱི་ཨ་ཅག་ལགས་ཤིག་ཡོད་རེད། ད་མོ་རང་ལ་ཡང་ཉེས་མེད་ཉེས་འཛུགས་བྱས་ནས་ཨ་ནི་སྤྱི་དོན་གྱི་ལས་ཀ་བྱས་པ་ཡིན་ནའི་རྒྱལ་ཁབ་ཁ་བྲལ་རིང་ལུགས་རེད་ཞེས་ཡང་མོ་ལ་ཉེས་ཆད་མང་པོ་བཏང་བ་རེད། བྱས་ཙང་བཙོན་པ་འདི་ལ་སོགས་པ་ཚང་མ་ལོ་ཨ་ནི་ག་སོང་མ་གློད་གྲོལ་བཏང་དགོས་འདུག་ཟེར་ལགས། ད་སྙིང་དོན་ཞུས་ན་འདི་འདྲ་ཞུས་ལགས། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ང་ཚོར་གཞི་རྐང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཆ་ཤས་གལ་ཆེན་ཆོས་དད་རང་དབང་གི་གནས་སྟངས་ལ་རྟོག་ཞིབ་བྱ་རྒྱུའི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། རང་ཉིད་ལ་ཆ་མཚོན་པ་ཡིན་ན། ལྷན་ཚོགས་འདིའི་འགན་འཛིན་གྱི་གྲས་སུ་ཡོད་པའི་བོད་མི་ཞིག་ཡིན་པའི་ཆ་ནས། ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་དུས་ཚོད་དང་གོ་སྐབས་ནམ་བྱུང་ལ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱིས་གཙོས་པའི་བོད་མིའི་ཆོས་དད་རང་དབང་གི་གནད་དོན་གྱི་ཐད་ལ་དམིགས་བསལ་འགན་འཁུར་བླངས་ཏེ་གཏམ་བཤད་སྤེལ་གྱི་ཡོད་ཅེས་གསུངས་ཀྱི་འདུག་ཡང་དེ་དང་འབྲེལ་ནས་ཁོང་གིས། ལགས། ད་ང་ག་རེ་ཟེར་དགོས་རེད། གོ་སྐབས་ནམ་བྱུང་དང་ལྷག་པར་དུ་ད་དམིགས་བསལ་གྱི་གོ་སྐབས་འདི་འདྲ་བསྟུན་བྱས་ད་པཎ་ཆེན་རིན་པོ་ཆེ་ཁོང་དང་བོད་ནང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གནད་དོན་དང་པཎ་ཆེན་རིན་པོ་ཆེ་ལ་སོགས་པ་ད་འགྲོ་བ་མིའི་ཐོབ་ཐང་དང་དེའི་ཐོག་ལ་ངས་གཏམ་བཤད་ཞུ་གི་ཡོད་པ། ད་དེ་རིང་ཡང་བསྐྱར་ཅིག་བྱེད་དུས་བློ་ཕམ་ཅིག་རེད། ན་ནིང་གཏམ་བཤད་ཅིག་ད་ག་ཞུས་ཡོད་རེད། བྱས་ཙང་ཨ་ནི་ཡིན་ནའི་ད་ག་སོགས་ཡང་དེ་རིང་ང་ཚོ་འདིར་མི་འདུ་འཛོམས་ཆེན་པོ་འདུག་ང་མི་སྣ་གལ་ཆེ་དེ་འདྲས་གྲོས་ཚོགས་ཀྱི་འཐུས་མི་འདུག་ལ་རེད་བ། བྱས་ཙང་དེ་ག་དེ་ཚང་མ་ལོག་ལ་ཡང་སྙན་སྒྲོན་ཞུས་བྱས། བྱས་ཙང་ཨ་ནི་འདི་ག་སོགས་ད་པཎ་ཆེན་རིན་པོ་ཆེ་སྐོར་ལ་ཡིན་ན་ད་དེང་སང་ང་ཚོའི་འཕྲུལ་ཆས་མང་པོ་ཡོད་རེད། རྒྱ་མིས་ཟེར་ན་བས་ཨ་ནི་ག་ས་པཎ་ཆེན་རིན་པོ་ཆེ་ཨ་ནི་བས་ཁ་ཁུ་སིམ་པོ་བཞུགས་དགོས་ཀྱི་འདུག་གནོད་སྐྱེལ་གི་མི་ཟེར་བ་འདི་འདྲའི་སྐད་ཆ་མ་རེད། པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་དེང་སང་འཕྲུལ་ཆས་མང་པོ་རེད། ད་ཨིན་ཇིའི་ཐོག་ཞུས་ནས་ videographic evidence ཟེར་གི་རེད་བ། གཟུགས་མཐོང་བརྙན་འཕྲིན་གྱི་ཐོག་ནས་ང་ཚོས་ཨ་རེ་མཇལ་ཐུབ་པ་ཅིག་བཟོས་པ་ཡིན་ན་བློ་བདེ་པོ་ཡོང་གི་རེད་བ། འདི་ལ་སོགས་པའི་ཐོག་ནས་ང་ཚོས་འདི་དགོས་ཀྱི་འདུག་ཟེར། ཨ་ནི་བྱུང་བ་ཡིན་ན་ཉེས་མེད་ཉེས་འཛུགས་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་མྱུར་དུ་མར་གློད་གྲོལ་རང་དབང་སྤྲད་དགོས་འདུག་ཟེར་ང་ཚོས་འདི་ཞུ་དགོས་རེད་ལགས། ལགས་ལགས། ཨ་ནི་ང་རང་ཚོས་ད་ག་སོགས་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་འདི་ད་ག་སོགས་རེད། ད་འཛམ་གླིང་སྤྱིའི་གི་ད་ཆོས་དད་རང་དབང་གནས་སྟངས་ཐོག་ལ་ཡ་འདུག་བྱས་ཞིབ་འཇུག་གནང་གི་ཡོད་རེད། ད་ང་རང་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་ལྷག་པར་དུ་བོད་ནང་གི་ད་ཆོས་དད་རང་དབང་གནས་སྟངས་ཐོག་ལ་ཡ་འདུག་བྱས་བྱས་དམིགས་བསལ་ཐུགས་ཁུར་འདུག་བྱས་བྱས་བཞེས་གནང་གི་ཡོད་རེད། བྱས་ཙང་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་ཅིག་ད་བོད་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་གནས་སྟངས་འདི་ག་འདྲ་ཅིག་འདུག་དགོངས་ཀྱི་འདུག་ལགས་རེད། ད་དེ་ལྟར་རྒྱ་ནག་གི་ནང་སྤྱི་ཡོངས་ལ་ཡ་བོད་ཐེ་བའི་ཅིག་ཆོས་དད་རང་དབང་གནད་དོན་གྱི་ལོ་རེ་ལོ་རེ་བཞིན་ཚབས་ཆེ་རུ་འགྲོ་གི་འདུག་ཨང་། དེ་འདྲའི་སོང་ཙང་ང་ཚོའི་ལྷན་ཚོགས་ཐོག་ནས་རེད། ད་ག་ནང་བཞིན་ཨ་ནི་ཨ་རིའི་གི་State Department རེད་བ། གི་ཚང་མ་ལོག་ནས་ཨ་ནི་ཚབས་ཆེ་ཤོས་ཀྱི་country of particular concern ཟེར་གི་རེད་བ། བློ་འཚབ་ཆེ་ཤོས་ཀྱི་རྒྱལ་ཁབ་དེ་ལ་ཡ་ང་ཚོ་གི་སྙན་ཐོ་འདི་ཕུལ་གི་ཡོད་རེད། བྱས་ཙང་ད་གཙོ་བོ་ཆེ་བོ་བྱས་མིན་ན་ང་ཚོའི་ལྷན་ཚོགས་འདྲ་བོ་བྱས་ན་ཕྱོགས་སྒྲིག་སྤངས་པའི་གི་ལྷན་ཚོགས་རེད། བྱས་ཙང་ང་ཚོ་བྱུང་བ་ཡིན་ན་རྒྱལ་ཁབ་སོ་སོ་ལ་ཡ་བཅར་བྱས་གནད་དོན་དེ་ག་དེ་སོ་སོས་མིག་མཐོང་ལག་ཟིན་བྱས་ཉམས་ཞིབ་བྱེད་དགོས་རེད་བ། ཡིན་ན་རྒྱ་ནག་གིས་ད་ལྟ་ང་ཚོ་ཐེངས་མང་པོ་ཞུས་པ་རེད་དེ་མཐོང་མཆན་མ་སྤྲད་པ་བྱས། ཡོང་བཅུག་གི་ཡོད་མ་རེད་བ། དེ་འདྲའི་བྱེད་དུས་སྒང་ལ་ཡ་ད་རྒྱ་ནག་གི་གནས་ཚུལ་དམ་དྲག་ཆེན་པོ་རེད། གནས་ཚུལ་ག་ཚོད་ད་ཤུ་རག་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་ཨ། དེ་འདྲའི་འོག་ནས་ཨ་ནི་ཁ་སང་ཆ་ཤས་ཀྱིས་ང་ཚོའི་ལས་ཀ་བྱེད་ས་ད་དེ་གའི་ཐོག་ལ་ཡ་འགོག་རྐྱེན་ཆེན་པོ་ཞིག་ཆགས་ཀྱི་འདུག་ཨ། དེ་མེད་པ་ཡིན་ན་རྒྱལ་ཁབ་ཁ་ཤས་ཀྱིས་ང་ཚོ་མཐོང་མཆན་སྤྲད་དགོས། དཔེར་ན་ཆ་བཞག་པ་ཡིན་ན་ད་བདུན་ཕྲག་གཉིས་སྔོན་ལ་ཡ་ང་ཨི་རག་ལ་ཡ་ད་ཆོས་དད་རང་དབང་རྟོག་ཞིབ་བྱེད་གར་ཕྱིན་པ་རེད། ཞེ་དྲག་གི་གནད་དོན་ཚབས་ཆེན་པོ་རེད། ཡིན་ནའི་ཁོང་ཚོས་ཆོག་མཆན་སྤྲད་བྱས་ང་ཚོའི་ཕ་གིའི་ད་ཆོས་ལུགས་འདྲ་མི་འདྲ་གི་མི་སྣ་འགྲེལ་བརྗོད་དེ་གའི་དེ་གང་ག་ཐུག་པ་རེད་བ་ལོ། ཨོ་ལགས། ད་དེ་འདྲའི་གི་ཐོག་ནས་ལ་ག་རེ་ཞུ་དགོས་རེད། ང་ཚོའི་གི་ཨ་ནི་ཨ་རིའི་གི་སྲིད་འཛིན་བྱས་ཨ་ནི་ག་རེ་ཞུ་དགོས་རེད། ཕྱི་སྲིད་དྲུང་ཆེ་བྱས་ཨ་ནི་གྲོས་ཚོགས་རེ་རེ་ལ་ཡ་ལོ་རེ་རེ་ལ་ཡ་སྙན་ཐོ་དང་ང་ཚོའི་སྲིད་བྱུས་ལམ་སྟོན་ཕུལ་དགོས་རེད་ལགས། ཀུན་གྱིས་མཁྱེན་གསལ་ལྟར་1995ལོའི་སྤྱི་ཟླ་5པའི་ཚེས་པ་15ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ནས་ཉིན་གཉིས་སོང་བའི་རྗེས་སུ། རྒྱ་ནག་གཞུང་གིས་སྐབས་དེར་དགུང་ལོ་6ལ་ཕེབས་པའི་ཆུང་སྲིད་རིན་པོ་ཆེ་དང་གང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་དོ་དམ་བྱས་ཏེ། ད་ལྟ་ཡིན་ན་ཡང་གང་དུ་ཡོད་དང་གནས་སྟངས་ག་འདྲ་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཐོག་མར་རྒྱལ་སྤྱིའི་ཐོག་གི་ཆབ་སྲིད་ཀྱི་བཙོན་པ་སྐུ་ན་ཆུང་ཤོས་དང་། དེ་ནས་ད་ཆར་མཚོན་པ་ཡིན་ན་དོ་དམ་འོག་གནས་ཡུན་རིང་ཤོས་ཤིག་ཏུ་གྱུར་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷེ་ཝན་དང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་རྣམ་པ་གཉིས་ཀྱིས་ཆེད་རྩོམ་ཞིག་ཚགས་པར་དུ་བཏོན་གནང་ཡོད་པ་དེའི་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་དྲག་རྩུབ་དང་བཙན་གནོན་བྱེད་སྟངས་དེ་ནི་བོད་ས་ཁྱོན་ཡོངས་ཀྱི་ནང་རྒྱུན་དུ་ནས་བོད་མིའི་ཐོག་ལ་འབྱུང་བཞིན་པའི་གནས་ཚུལ་ཅིག་ཡིན་པ་དང་། རྒྱ་གཞུང་གི་བྱ་སྤྱོད་དེ་ནི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གྱི་བྱ་སྤྱོད་ཅིག་རེད་ཅེས་དང་། རྒྱ་ནག་གཞུང་གིས་རང་ཉིད་ཁྲིམས་ཀྱི་དབང་སྒྱུར་ལ་བརྩི་སྲུང་བྱེད་མཁན་འཛམ་གླིང་གི་རིམ་འདས་རྒྱལ་ཁབ་ཚད་དང་ལྡན་པ་ཞིག་ཡིན་ཟེར་གྱི་ཡོད་ཀྱང་། དོན་དངོས་ནི་དེ་ལས་ཡོངས་སུ་ལྡོག་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་རེས་ང་ཚོར་གསུངས་དོན་ལྟར་ན། རིང་མིན་ཁོང་རྣམས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་ཐད་ཞིབ་འཇུག་གནང་བའི་སྙན་ཐོ་ཞིག་ཀྱང་འདོན་འཆར་འདུག་དེ་ཡང་ཁོང་གིས། ད་གཙོ་བོ་འདི་འདི་རེད་ལགས། ང་ཚོ་ད་ལོ་འདི་གི་སྙན་ཐོ་འདི་ཕྱི་ཟླ་5པའི་ཏ་རིག་1ཉིན་མོ་མར་བཏང་ཡ་རེད་བ། འདིའི་ཐོག་ལ་ང་ཚོ་དེང་སང་ལས་ཀ་མུ་མཐུད་བྱེད་བཞིན་པ་ཡིན་པ་ལོ། དེ་ནས་ད་ཟླ་བ་གཅིག་བཞུགས་བསྡད་རེད་བ། ད་འདིའི་ནང་ལ་ཡ་ད་གནད་དོན་ག་སོགས་ཕལ་ཆེར་ད་གཅིག་པ་གཅིག་རྐྱང་རེད། གསར་པ་རུ་བྱུང་མེད། ད་ལྷག་པར་དུ་རྒྱ་ནག་ནང་ལ་གཙོ་ཆེ་ཤོས་འདི་འདུག་ཨ། ཨ་ནི་རྒྱ་མིའི་གི་ཁྲིམས་གཞི་དམ་དྲག་གསར་པ་མང་པོ་ཞིག་བྱས་རྗེས་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་Sinicization་ཟེར་གི་འདུག་ཨ། དེང་སང་ཆོས་ལུགས་ཡིན་པ་ཡིན་ན་ཨ་ནི་རྒྱ་ནག་དམར་པོའི་ལྟ་བ་དང་མཐུན་པ་དགོས་ཀྱི་རེད་ཟེར་འདི་འདྲ་དང་། ཨ་ནི་ཁོང་ཚོ་བདེ་འཇགས་ལ་ཡང་གནས་དགོས་ཏེ་Secularization of Tibet and China་ཟེར་བ་དེ་འདྲའི་ཐོག་ནས་ཨ་ནི་ཆོས་ལུགས་དམ་དྲག་ཞེ་པོ་བྱེད་ཀྱི་འདུག་ག་ལྷག་པར་དུ་བོད་ནང་དང་ཤིན་ཅང་ནང་ལ་ཡང་ད་འདི་ག་དེ་རྩ་ནས་འགྲིག་གི་མི་འདུག་ཟེར་ང་ཚོས་གོ་སྐབས་ནམ་བྱུང་ལ་ཡང་གྲོས་ཚོགས་དང་ཚང་མར་སྙན་སེང་ཞུ་གི་ཡོད་པ་ལགས། ཁོང་དང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེག་གྷ་ཝན་གྱིས་བྲིས་རྩོམ་གནང་བའི་ཆེད་བརྗོད་དེའི་མཇུག་ཏུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་བཞིན་པའི་གནས་སྟངས་དེ་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུར་ཨ་མི་རི་ཀའི་གཞུང་གིས་འགན་འཁུར་ཆེ་ཙམ་ཞིག་བཞེས་དགོས་པར་ང་ཚོས་ངོས་འཛིན་ཞུ་གི་ཡོད་ཅེས་དང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བཅུག་པ་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་བྱ་རྒྱུར་དམ་དྲག་དང་བཀག་སྡོམ་བྱས་ཏེ། མཐར་བོད་མི་རིགས་རང་རྩ་བརླག་ཏུ་གཏོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པས། ང་ཚོས་དེ་འདྲ་ནམ་ཡང་ཡོང་དུ་འཇུག་རྒྱུ་མེད་ཅེས་ཨ་མི་རི་ཀའི་གཞུང་ལ་འབོད་སྐུལ་ནན་པོ་ཞུས་ཡོད་པ་རེད། ད་རེས་སྤྱི་ཟླ་4པའི་ཚེས་པ་18རེས་གཟའ་ལྷག་པའི་ཉིན། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འཚོགས་པའི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་20འཁོར་བའི་དུས་དྲན་ལ་སྲུང་བརྩིའི་ཚོགས་འདུ་དེའི་ཐོག་ལ། གོང་དུ་ང་ཚོར་གཏམ་བཤད་གནང་མཁན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཆོས་དད་རང་དབང་གི་གནས་སྟངས་ཐད་གཏམ་བཤད་གནང་བའི་སྐབས། གསེར་རྟ་བླ་རུང་ཆོས་སྒར་དང་ཡར་ཆེན་ཆོས་སྒར་ལ་རྒྱ་གཞུང་གིས་དྲག་གནོན་བྱས་ཏེ། ནང་ཆོས་སློབ་གཉེར་བྱ་ཡུལ་ཆོས་སྒར་དེ་གཉིས་ཀྱི་གྲྭ་བཙུན་རྣམས་ཀྱི་གྲྭ་ཤག་མང་པོ་གཏོར་བཤིག་བཏང་སྟེ། གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བཏང་བ་སོགས་ཀྱི་གནས་ཚུལ་གྱི་སྐོར་ལ་ཡང་འགྲེལ་བརྗོད་གནང་ཡོད་འདུག། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ས་མཚོ་སྔོན་འབའ་རྫོང་ཁུལ་ལ་རྟེན་གཞི་བྱས་པའི་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་ཀྱིས་སྐད་འཕྲིན་དྲ་རྒྱར་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་ཉེས་འཛུགས་བྱས་ཏེ། རྒྱ་ནག་གཞུང་གིས་ཁོང་གཉིས་འཛིན་བཟུང་བྱས་ཡོད་པ་དང་། དགེ་འདུན་པ་གཅིག་མུ་མཐུད་དོ་དམ་འོག་ཡོད་པ་དང་། གཞན་དེ་གློད་གྲོལ་བཏང་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བོད་ས་མཚོ་སྔོན་འབའ་རྫོང་ཁུལ་ལ་རྟེན་གཞི་བྱས་པའི་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་དྲི་རྩད་བྱས་ཡོད་པ་དང་། དགེ་འདུན་པ་གཅིག་རྒྱ་གཞུང་གི་དོ་དམ་འོག་མུ་མཐུད་གནས་མུས་ཡིན་པ་དང་། གཞན་དེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ཟླ་བ་འདིའི་ཕྱི་ཚེས་16ཉིན་མཚོ་སྔོན་འབའ་རྫོང་སྤྱི་བདེ་ཉེན་རྟོག་མི་སྣས་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་འབྱུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་གཅིག་འཛིན་བཟུང་གིས། གྲྭ་འོད་འབྱུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་བཀག་ཉར་བྱེད་བཞིན་ཡོད་ཅིང་། ཁོང་བཀག་ཉར་བྱེད་དགོས་དོན་དེ་ནི་ཁོང་གིས་སྐད་འཕྲིན་དྲ་རྒྱར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་ལ་མུ་མཐུད་འཁོད་དོན་ལ། འདི་ལོའི་ཟླ་བ་3པའི་ནང་གཙང་དགོན་པའི་དགེ་འདུན་པ་ཚོ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། ཆབ་སྲིད་སློབ་གསོ་སྤྲད་ཡོད་པ་མ་ཟད། དོགས་གཞི་ཡོད་པའི་གནས་ཚུལ་ལ་ཞིབ་བཤེར་བྱེད་པའི་སྐབས་སུ། གྲྭ་འོད་འབྱུང་རྒྱ་མཚོ་ལགས་དང་དགེ་འདུན་པ་ཁ་ཤས་ཀྱིས་སྐད་འཕྲིན་སྟེང་དུ་རྒྱ་ནག་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་འགྲེལ་བརྗོད་བྱས་ཏེ། ཁོང་ཚོ་ལ་རང་གི་སྐྱོན་ངོས་ལེན་གྱི་ཡི་གེ་བྲི་རུ་བཅུག་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ད་ལྟའི་ཆར་གྲྭ་འོད་འབྱུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་དོ་དམ་བྱེད་མུས་ཡིན་པ་དང་། དགེ་འདུན་པ་གཞན་དེ་དྲི་རྩད་བྱས་ཏེ་གློད་གྲོལ་བཏང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཕྱི་ཟླ་10པ་གི་ཏ་རིག་16ལ་ནི་ང་ཚོ་གནས་ཚུལ་རག་བཏང་ཡོད། ད་ང་ཚོར་གནས་ཚུལ་ཁ་གསལ་བ་ད་རག་པ་ཞུས་པ་ཡིན་ན། མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཨ་ནི་འབའ་རྫོང་གི་ཉེན་རྟོག་པ་སྤྱི་བདེ་ཉེན་རྟོག་པ་གིས་ནི་ད་ལྟ་གཙང་དགོན་ལ་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ཟེར་ཅིག་དང་ཨ་ནི་གཞན་པ་གྲྭ་པ་གཞན་པ་ཅིག་གཉིས་འཛིན་བཟུང་བྱས་ཤག་རེད། དེ་ཡིན་ན་ཡང་གྲྭ་པ་གཞན་པ་དེ་ད་འཛིན་བཟུང་བྱས་པ་འཛིན་བཟུང་བྱས་ནས་ཨ་ནི་ཁོང་ཚོ་འདྲི་རྩད་བྱས་ཡོད། དེ་ཡིན་ནའང་བཀག་ཉར་བྱས་མི་འདུག་འོད་ཆུང་རྒྱ་མཚོ་ལ་ཨ་ནི་ཕ་གིར་བཀག་ཉར་བྱས་ནས་ད་ལྟ་གནས་སྟངས་གསལ་བོ་ཅིག་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ཁོང་ཚོ་གི་ཅིག་བཀག་ཉར་བྱེད་ཡ་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཤག་ལབ་ན། ད་གཙོ་བོ་ལབ་ན་ཁོང་ཚོ་གི་སྙོན་འཛུགས་བྱེད་ཡ་དེ་ག་རེ་ཆགས་ལབ་པ་ཡིན་ན། ཕྱི་ཟླ་3པ་དང་དུ་བ་ལ་ཨ་ནི་ཁོང་ཚོ་གི་ད་སྤྱིར་བཏང་གི་ད་གྲྭ་པ་ད་གཙང་དགོན་པ་ལ་ཅིག་གྲྭ་པ་ཁ་ཤས་ཅིག་གི་ཡིན་ན་རེད། ད་དེ་འདྲ་ལ་ཅིག་ཁོ་རང་ཚོ་གི་ཕ་གིའི་ག་ཟེར་དགོས་ད་ཁྲིམས་སྲོལ་ཁྲིམས་ལུགས་ཟེར་ཡ་གི་གཙང་དགོན་པ་དགོན་པའི་དགོན་པ་ལ་དེ་འདྲ་གི་ད་མ་སུན་ངོ་མ་རྒྱལ་གཅེས་ཆོས་གཅེས་ལབ་དགོས་ར། ད་དེང་སང་ཁོང་ཚོ་གི་ཅིག་དྲ་རྒྱ་བདེ་འཇགས་དང་དེ་འདྲ་གི་ད་ཅིག་སློབ་གསོ་ཟེར་ན་རེད། ད་ཟབ་སྦྱོང་ཟེར་ན་རེད། དེ་འདྲའི་བཟོ་འདྲ་བོ་ཅིག་ཅིག་ཨ་ནི་དེ་དང་མཉམ་དུ་ད་ཁོང་ཚོ་གི་ཡང་ཁ་ཤས་ལ་ལྟ་སེམས་འདྲ་བོ་ཅིག་ཨ་ནི་ཅིག་ཞིབ་དཔྱད་འདྲ་བོ་ཅིག་དེ་འདྲ་ཅིག་དེ་ད་མཐའ་མ་དེ་ལ་ཡང་ད་འོད་ཆུང་རྒྱ་མཚོ་དང་ཁོ་གི་རོགས་པ་ཞིག་གཉིས་འཛིན་བཟུང་བྱས་འདུག་ཨ། ཨོ་གནས་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཁོང་ཚོ་ཉིན་མཚན་དེ་ཁ་ལ་ད་དྲ་རྒྱ་གི་ད་ང་ཚོ་གི་ད་དེང་སང་སྐད་འཕྲིན་དང་ད་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། སྐད་འཕྲིན་གི་རྒྱབ་ལྗོངས་ལ་ང་ཚོ་ཕ་གི་ལ་ང་ཚོ་མཚམས་མཚམས་ཅིག་པར་རིས་སྤེལ་ཡ་རེད། ཨ་ནི་རྩོམ་ཡིག་འབྲི་ཡ་རེད། ད་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ཅིག་ལ་དོགས་པ་ཅིག་ད་དོགས་པ་ཟེར་ན་རེད། ད་དེ་འདྲ་ཅིག་སྤེལ་བཞག་ད་དེ་ཁོ་རང་ཚོ་གི་ད་ནམ་རྒྱུན་བཤད་བསྡད་མཁན་གི་ད་ང་ཚོ་ཅིག་བོད་ཀྱི་གནས་ཚུལ་ཡིན་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་བཤད་བསྡད་མཁན་གི་ད་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དང་ད་ཁོ་རང་ཚོ་གི་བསླབ་བྱ་ཅིག་གི་ཁྲིམས་དང་མ་མཐུན་རྒྱུ་ཞིག་ཟེར་གོ་ར། ད་ཁོ་རང་ཚོ་ཁྲིམས་དང་མ་མཐུན་རྒྱུ་ཨོ་དེ་འདྲ་ཅིག་ལ་ངོས་འཛིན་གི་ཐོག་ནས་འཛིན་བཟུང་བྱས་རེད། ད་ང་ཚོ་གནས་ཚུལ་རག་སྟངས་བྱས་པ་ན་ཨོ་དེ་འདྲ་ཅིག་རེད། རེད། ད་ཡིན་པ་ན་དེ་རིང་ཁ་སང་གི་དུས་ཚོད་ལ་མཚོན་པ་ཡིན་ན་དུས་སུ་ཅིག་ད་གནས་ཚུལ་དེ་ཚོ་ཅིག་ཁ་སོ་ད་ཁོང་ཚོ་གི་དམ་དྲག་ཡོད་པ་གང་ཞིག་ལ་ཞིབ་དཔྱད་ཞེ་པོ་བྱེད་ཀྱི་ཡོད་རེད་པ། དེ་བྱེད་ཙམ་པ་ལ་ཨ་ནི་ཅིག་བརྒྱུད་ལམ་གི་ཐོག་ནས་ཡང་ན་ཅིག་གནས་ཚུལ་སྤྲད་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ངོ་མ་བལྟས་པ་ཡིན་ན་དེང་སང་ཞིབ་དཔྱད་ཞེ་པོ་དམ་པོ་ཞེ་པོ་བྱེད་ཀྱི་འདུག་ཨོ་དེ་འདྲ་གི་ཐོག་ནས་ཡང་ཅིག་ཏང་ཙུའུ་དང་ད་གྲྭ་པ་གཞན་གཉིས་ཙམ་ཡོད་རེད། ཡིན་ན་གྲྭ་པ་གཉིས་ཀྱི་ནང་གི་གཅིག་གི་མིང་དེ་ཧ་གོ་གི་མི་འདུག་བྱས་ཙང་མ་གོ་བ་དེ་རྒྱུ་མཚན་དེ་ག་རེ་ལབ་ན་ད་དེ་གཅིག་ནི་ཁོ་མ་ལོ་ཤ་ཡོད་དེ་ད་ག་རང་གསལ་བོ་རེད། ནི་ཡང་གཅིག་གི་གནས་ཚུལ་མཁོ་སྤྲོད་ཅིག་ད་གནས་ཚུལ་ཁ་སོགས་ད་ཡར་གཅིག་གནས་ཚུལ་བརྒྱུད་ལམ་ཁག་ནས་ཡོང་མཁན་གི་ངོས་ནས་ཡིན་པས་ན་ད་ད་འོད་ཆུང་རྒྱ་མཚོ་དེ་འདྲ་ཟིན་བཞག་དེ་ད་ཉེན་ཁ་ཚ་བོ་ཅིག་དང་ཨ་ནི་དེ་གལ་ཆེན་པོ་ཅིག་གི་ཐོག་ནས་ང་ཚོ་ལ་ཅིག་ད་འདི་ཤེས་རྟོགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་གི་ཐོག་ནས་ནན་པོ་ཞུ་གི་འདུག་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ཀྱིས་དྲ་རྒྱའི་ཐོག་ལ་གནས་ཚུལ་ག་རེ་སྤེལ་ཡོད་པ་དང་། དེ་ག་ནང་བཞིན་སྐད་འཕྲིན་དྲ་རྒྱར་པར་རིས་དང་རྩོམ་ཡིག་བཞག་པ་དེས་རྒྱ་ནག་གི་ཁྲིམས་ལུགས་ག་རེ་དང་རྒྱབ་འགལ་ཆགས་ཡོད་པ་ད་ལྟའི་ཆར་ཤེས་རྟོགས་གང་ཡང་ཡོང་གི་མེད་ལུགས་ཁྲི་སྲོང་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། དེ་ཟེར་ན་ང་ཚོ་ད་ལྟ་ཧ་གོ་གི་ཡོད་མ་རེད། ད་ཡིན་ན་ཡང་ཁ་ལ་ན་ད་ཁོ་རང་ཚོ་གི་ཟེར་བ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་གཏན་འབེབས་བྱས་བཞག་རྒྱུ་གི་དེ་འདྲ་ད་དྲ་རྒྱ་གི་ད་དྲ་རྒྱ་ཟེར་ན་རེད། ད་ང་ཚོ་གི་ཆ་འཕྲིན་གི་ད་ཅིག་དེ་འདྲའི་གི་སྒྲིག་སྲོལ་ཞིག་ཁོ་རང་ཚོ་གི་སྒྲིག་ལམ་ཅིག་བཟོས་བཞག་ཡོད་རེད། ད་དེ་ཅིག་ཁ་བྲལ་དང་ད་ཅིག་ཁོང་ནམ་རྒྱུན་བཤད་བསྡད་མཁན་ཅིག་ཡོད་རེད་ད། ཨོ་དེ་འདྲའི་གི་རིགས་ཅིག་ད་ང་ཚོ་ཅིག་ག་རེ་ཡིན་པ་ཡིན་ནའང་ད་ཐ་ན་ཅིག་མཚམས་མཚམས་ད་སྐུ་མདུན་སྐུ་པར་བཞག་པ་ཡིན་ན་ནི་རང་བཞིན་གྱི་ཁ་སོ་ཡི་གེ་དེ་འདྲ་མ་བྲིས་པ་ཡིན་ན་ཡང་རང་བཞིན་བཀག་འགྲོ་བ་དེ་འདྲ་ཡོང་གི་འདུག་ཨ། མཐོང་མ་ཐུབ་རྒྱུ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཡི་གེ་དེ་འདྲ་ཚིག་དེ་འདྲ་མང་པོ་ཞིག་རང་བཞིན་ཁོང་ཚོ་གི་ད་ཕ་གི་མཉེན་ཆས་ཀྱིས་བཀག་འགྲོ་བ་དེ་འདྲ་ཡོང་གི་ཡོད་རེད་བ། ད་འདི་ཚོ་གི་རིགས་འདི་ད་ཁོང་ཚོ་གི་ཁོ་རང་ཚོ་གི་འདིར་བལྟ་རྒྱུ་གི་ཅིག་ད་ད་ལྟ་ཁ་སང་ཉི་ཤར་དུ་བ་ལ་ད་ ག་རེ་ཟེར་ད་མ་ཁོང་ཚོ་གི་ཅིག་ད་ནག་འཇོམས་དང་ངན་སེལ་ཟེར་ཡ་གི་དེ་འདྲ་གི་ད་ཅིག་འདི་མང་པོ་ཞིག་སྒྲིག་སྲོལ་མང་པོ་ཞིག་བཟོ་གི་འདུག་ད་འདི་ཚོའི་ནང་ལ་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་བྱས་ཙམ་པ་ལ་ད་དེ་ས་གནས་ས་གནས་ལ་ཁོ་རང་ཚོ་གི་ཡང་ཅིག་རྫོང་རྫོང་ཁུལ་ཁུལ་དེ་འདྲ་ལ་དེ་འདྲ་གི་ཁྲིམས་དེ་འདྲ་ད་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་ལབ་ཅིག་ནི་ཡང་ད་འདི་ལབ་དགོས་རེད་པ། དེ་ཡིན་དེ་ད་ཁ་ཅིག་ལ་ད་སོ་སོ་ང་ཚོ་མང་ཚོགས་ཅིག་ཡིན་པས་ན་སོ་སོ་གི་མངོན་འདོད་དང་དེ་ད་སོ་སོ་གི་དངོས་གནས་དྲང་གནས་ཞུ་ཡ་ཡིན་ན་ཅིག་སོ་སོ་བསམ་པ་ནང་བཞིན་གྱི་རང་དབང་དེ་མེད་པ་དེ་བསྟན་གྱི་ཡོད་རེད་པ་ད། འོ་ད་དེ་ཁོ་གི་ཕ་གི་དྲ་རྒྱ་ད་ཁོང་ད་ང་ཚོས་ད་ཅིག་གི་ཕྱི་དེ་རིང་ཁ་སང་མང་པོ་ཅིག་གི་ག་རེ་བེད་སྤྱོད་བཏང་གི་ཡོད་རེད་ལབ་ན་ང་ཚོ་མང་པོ་ཅིག་སྐད་འཕྲིན་བེད་སྤྱོད་བཏང་གི་ཡོད་རེད་པ། སྐད་འཕྲིན་བེད་སྤྱོད་བཏང་ཙམ་པ་ལ་ད་སོ་སོ་གི་ཅིག་འདོད་པ་ཡོད་རྒྱུ་སོ་སོ་གི་ག་རེ་ཡིན་པས་ན་ཕ་གི་སྤེལ་ཆོག་གི་ཡོད་རེད་པ། དངོས་གནས་ཞུ་ཡ་ཡིན་ན། ད་དེ་མ་ཆོག་ཅིག་ནས་ཨ་ནི་ད་དེ་ལ་ད་ཁོ་རང་ཚོས་ཅིག་ག་རེ་ཟེར་ད་ས་མཚམས་ཅིག་བཟོས་བཞག་ཡོད་རེད། ད་ས་མཚམས་དེ་འདི་བརྒལ་བའི་གི་མང་ཆེ་དེ་རག་གི་ཡོད་རེད་པ། དེ་ཡང་ཕྱི་ལོ་2017་ཟླ་བ་6་པའི་ཕྱི་ཚེས་1་གི་ཉིན་ནས་འགོ་བཙུགས་ཏེ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཞེས་པ་དེ་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཏེ། བོད་མིའི་བསམ་སྤྱོད་རང་དབང་དང་དྲ་རྒྱའི་རང་དབང་སོགས་ལ་རྡོག་རོལ་ཤུགས་ཆེ་བཏང་བཞིན་ཡོད་པ་དང་། རྒྱལ་ནང་གི་གསང་བ་ཕྱི་གྱར་བྱས་པ་དང་ཁ་བྲལ་རིང་ལུགས་ལ་ངན་སྐུལ་བྱེད་བཞིན་ཡོད་པ་སོགས་ཀྱི་ཉེས་འཛུགས་སྣ་ཚོགས་ཤིག་བྱས་ཏེ། རྒྱ་གཞུང་གིས་བོད་མི་ཚོ་གང་བྱུང་དོ་དམ་དང་འཛིན་བཟུང་མནར་གཅོད་བཏང་བཞིན་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་གི་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་མུ་མཐུད་གཏོང་མུས་ཡིན་པའི་སྐོར་གནས་ཚུལ་ཐོན་གྱི་ཡོད་སྟབས། འབྲེལ་ཡོད་རྒྱ་ནག་གཞུང་གི་མཐོ་རིམ་གཞུང་འབྲེལ་མི་སྣའི་ཐོག་ཨ་མི་རི་ཀས་ཉེས་ཆད་གཏོང་སྲིད་པའི་གནས་ཚུལ་ཐོན་གྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བསྟན་འཛིན་ལྷུན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་མི་དམངས་ནས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་དང་འཐབ་འཛིང་ཅེས་ཁ་ལ་གཡར་ཏེ། དོན་དངོས་ཤར་ཏུར་ཀི་སི་ཐན་ནམ་ཡང་ན་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་ཤུགས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཡུལ་མི་སྟོང་ཕྲག་མང་པོ་བཙོན་འཇུག་བྱས་འདུག་ཅེས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་མཐོ་རིམ་མི་སྣ་ཞིག་གིས་པེ་ཅིན་ནང་རེས་གཟའ་ལྷག་པའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཤར་ཨེ་ཤ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་ཁང་གི་དབུ་ཁྲིད་གཞོན་པ་ལྕམ་ལོ་ར་སི་ཊོན་གྱིས་གོང་ཞུས་ཀྱི་གནས་ཚུལ་དེ་གསུངས་པ་ཞིག་ཡིན་ལ། ཡང་ཁོང་གིས་རྒྱ་ནག་གཞུང་ནས་ཤར་ཏུར་ཀི་སི་ཐན་ནང་གི་གསར་འགོད་པ་ཁག་ཅིག་འཇུ་བཟུང་བཀག་ཉར་བྱས་ཡོད་པའི་ཁོངས་ནས། བཞི་ཨ་མི་རི་ཀའི་མི་སེར་དང་། གཉིས་ཨ་མི་རི་ཀའི་ནང་གཏན་སྡོད་ཆོག་པའི་ཁྲིམས་མཐུན་ལག་འཁྱེར་ཡོད་པ་དེ་རིགས་ཡིན་པ་མ་ཟད། ཁོང་ཚོའི་ནང་མི་སྤུན་མཆེད་ཁག་ཅིག་ཀྱང་འཇུ་བཟུང་བཀག་ཉར་བྱས་འདུག་པར་བརྟེན། ཨ་མི་རི་ཀའི་སྲིད་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་ཡང་གནང་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། པེ་ཅིན་སྲིད་གཞུང་གིས་མི་དམངས་ནས་འཇིགས་སྐུལ་དྲག་སྤྱོད་པར་འཐབ་འཛིང་ཟེར་བའི་ལས་འགུལ་འོག་དོན་དངོས་ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་པ་དོགས་པ་བྱེད་ཡུལ་ཡུ་གུར་གྱི་ཁ་ཆེ་སྟོང་ཕྲག་མང་པོ་འཇུ་བཟུང་གིས་དམ་དྲག་ཁང་ནང་བཅུག་བཞིན་ཡོད་པ་དང་། དེ་དག་ཁོངས་ནས་ཨ་མི་རི་ཀའི་ནང་ཡོད་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་སྤུན་མཆེད་ཡང་མང་པོ་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱེད་མཁན་བྱུང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་གིས་གནས་ཚུལ་མཁོ་སྤྲོད་བྱས་པར་གཞིགས་ན། ཤར་ཏུར་ཀི་སི་ཐན་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་མཐོ་རིམ་ལས་བྱེད་པ་ཚོས་དམ་དྲག་ཁང་མང་པོ་ཞིག་གསར་འཛུགས་བྱས་ཏེ། དེ་དག་ནི་ཆབ་སྲིད་ཀྱི་སློབ་གསོ་བསྒྱུར་བཀོད་ཁང་གི་ཆེད་དུ་བཙུགས་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དེ་དག་ནི་ལུགས་མཐུན་དང་ཁྲིམས་མཐུན་མིན་པའི་ཐོག་ནས་མི་གང་བྱུང་འཇུ་བཟུང་གིས་བཀག་ཉར་བྱེད་ས་ཞིག་ཡིན་པ་མ་ཟད། བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་མིང་འདོགས་ཀྱིས་དོན་དངོས་ཐོག་རྟོག་ཞིབ་ཁང་དེ་རིགས་བཙུགས་ཀྱི་ཡོད་པ་དང་། དེ་ཚོ་བཙུགས་མཁན་ཁོངས་སུ་དམར་ཤོག་ཚོགས་པའི་འགོ་ཁྲིད་ནས་གཅིག་དེ་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཟུར་པ་ཁྲེན་ཅི་གོ་སོགས་ཡིན་སྟབས། དེའི་ཐོག་ཨ་མི་རི་ཀའི་གཞུང་གིས་རྟོག་ཞིབ་མུ་མཐུད་གནང་གི་ཡོད་པ། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཕྱག་རོགས་ལྕམ་ལོ་ར་སི་ཊོན་གྱིས་འགྲེལ་བརྗོད་གནང་འདུག། དེ་ཡང་གནས་ཚུལ་ཐོན་པར་གཞིགས་ན། ད་ལྟ་སྤྱི་མཐུན་ཚོགས་པས་སྣེ་ཁྲིད་བྱས་པའི་ཨ་མི་རི་ཀའི་གྲོས་ཚོགས་ནང་གི་རྒྱ་ནག་ཐོག་ཉམས་ཞིབ་བྱེད་མཁན་ལྷན་ཚོགས་ཀྱི་འཐུས་མི། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ མའི་ཀོ་རུ་པི་ཡོ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁྲིས་སི་ཕར་སི་མིད་གཉིས་ཀྱིས་པེ་ཅིན་ནང་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཐེ་རི་བྷི་རན་སི་ཏར་ཡིས་ཤར་ཏུར་ཀི་སི་ཐན་ནང་གི་གནས་སྟངས་ལ་གཟིགས་ཞིབ་དང་། ལྷག་དོན་དུ་དམ་དྲག་ཁང་དང་བསྒྱུར་བཀོད་ཁང་ཟེར་བ་དེ་དག་གི་འགན་འཁུར་སུས་བྱེད་ཀྱི་ཡོད་མེད་རྩད་གཅོད་བྱེད་དགོས་པ་འབོད་སྐུལ་གནང་ཡོད་པ་རེད། གལ་སྲིད་གཞུང་འབྲེལ་མི་སྣ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་གཏོང་མཁན་དང་། དེ་མིན་ལྐོག་རྔན་ཟ་ལེན་བྱེད་མཁན་བྱེ་བྲག་ཡོད་པ་དེ་ལ་ཨ་མི་རི་ཀས་The Global Magnitsky Act་ཟེར་བའི་གྲོས་མཐུན་འོག་ཉེས་ཆད་གཏོང་རྒྱུ་ཡིན་པ་དང་། Magnitsky Act་ཟེར་བ་དེ་ནི་ལོ་གྲངས་37་ལ་སླེབས་པ་ར་ཤ་ཡའི་ཁྲིམས་རྩོད་པ་སྐུ་ཞབས་སེར་ཇེ་མེག་ནེ་སི་ཀི་གིས་དེ་སྔོན་ར་ཤ་ཡ་གཞུང་འབྲེལ་མི་སྣས་ཨ་སྒོར་ས་ཡ་མང་པོའི་ལྐོག་རྔན་ཟ་ལེན་བྱས་ཡོད་པའི་གནས་ཚུལ་ཐེར་འདོན་བྱས་པའི་རྗེས་སུ། ཁོང་བཙོན་འཇུག་བྱས་ཏེ། རྗེས་སུ་བཙོན་ཁང་ནང་ཁོང་ཉེས་རྡུང་འོག་སྤྱི་ལོ་2008་ལོར་འདས་གྲོངས་སུ་གྱུར་ཡོད་སྟབས། ཁོང་གི་སྙིང་སྟོབས་ལ་བསྔགས་བརྗོད་དང་དྲན་གསོ་དང་སྦྲགས། ཁོང་གི་མཚན་ཐོག་ནས་ད་ནས་གཞུང་འབྲེལ་མི་སྣས་མི་སྒེར་གྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། ལྐོག་རྔན་ཟ་ལེན་བྱས་པ་ཚོར་ཉེས་ཆད་གཏོང་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ནས་མང་མོས་རྒྱབ་སྐྱོར་ཐོབ་སྟེ་གྲོས་ཆོད་བཞག་ཡོད་པ་དེ་ལ་གཞི་བཞག་རྒྱུ་ཡིན་འདུག། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའ་ཛི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ལ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རྒྱལ་དོན་གསོལ་སྟོན་ཞིག་འདེགས་འབུལ་ཞུས་པ་དང་འབྲེལ། ཕྱོགས་གཉིས་ཀྱི་འབྲེལ་ལམ་སྔར་ལྷག་བཟང་དུ་གཏོང་རྒྱུའི་མོས་མཐུན་བྱུང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའ་ཛི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ལ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གཞུང་འབྲེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་པ་དང་འབྲེལ། ཐའེ་ཝན་དང་སུའ་ཛི་ལན་ཡུལ་གཉིས་ཀྱི་དབར་འབྲེལ་ལམ་སྔར་ལྷག་བཟང་དུ་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའ་ཛི་ལན་གྱི་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་པའི་སྐབས། སུའ་ཛི་ལན་གྱི་ཡུལ་གྱི་རྒྱལ་པོ་མཱས་ཝ་ཏི་གསུམ་པ་དང་། ཁོང་ལ་སྐུ་ཟླ་15་ཡོད་པའི་ཁོངས་ནས་བདུན་བཅས་ཀྱིས་ཟླ་བ་འདིའི་ཚེས་17་རེས་གཟའ་མིག་དམར་ཉིན་ལྕམ་ཚའེ་ཨིང་ཝེན་ལ་སྣེ་ལེན་གཟབ་རྒྱས་ཞུས་ཏེ། གཞུང་འབྲེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད། དེའི་ཉིན་གཅིག་གི་གོང་དུ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་དང་། སུའ་ཛི་ལན་གྱི་རྒྱལ་པོ་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཡུལ་གྲུ་གཉིས་ཀྱི་དབར་ཚོང་དོན་དང་ཤེས་ཡོན། དེ་བཞིན་ཡུལ་སྐོར་སྤྲོ་འཆམ་སོགས་ཀྱི་ལས་དོན་མཉམ་ལས་གནང་རྒྱུའི་ཟུང་འབྲེལ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་གོང་ཞུས་སུའ་ཛི་ལན་ཡུལ་གྱི་རྒྱལ་པོས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ལ་གཞུང་འབྲེལ་གསོལ་སྟོན་མ་བཤམས་པའི་གོང་དུ། སུའ་ཛི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་སྡིངས་ཆའི་སྒང་ལ་ཕེབས་ཏེ། ལྕམ་ཚའེ་ཨིང་ཝེན་ལ་རྟེན་འབྲེལ་མཚོན་ཆེད་དུ་གླང་ཆེན་གྱི་བཟོ་དབྱིབས་ཀྱི་རྟགས་མ་ཞིག་ཕུལ་ཡོད་པ་རེད། རྟགས་མ་དེ་བཞེས་པའི་རྗེས་ལྕམ་ཚའེ་ཨིང་ཝེན་གྱིས་རྒྱལ་པོའི་སྐུ་ཟླ་གཉིས་ལ་ཕྱག་བཏང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་དགུང་གྲངས་50་ཐམ་པར་སོན་པའི་སུའ་ཛི་ལན་གྱི་རྒྱལ་པོས་ཡུལ་དེའི་ལུགས་སྲོལ་ལྟར་རང་གི་བཟའ་ཟླ་མང་པོ་ལེན་ཆོག་པའི་ལམ་ལུགས་ལག་བསྟར་གནང་གི་ཡོད་པར་བརྟེན། ད་ལྟའི་ཆར་ཁོང་ལ་སྐུ་ཟླ་15་དང་ཕྲུ་གུ་30་ཐམ་པ་ཡོད་ཅིང་། སྐུ་ཟླ་15འི་ནང་ནས་བདུན་གྱིས་ལྕམ་ཚའེ་ཨིང་ཝེན་ལ་གཞུང་འབྲེལ་གསོལ་སྟོན་བཤམས་པའི་སྐབས་ལྷན་ཞུགས་གནང་ཡོད་པ་རེད། སུའ་ཛི་ལན་གྱི་རྒྱལ་ཁབ་ཀྱི་ནང་། སྤྱི་ཟླ་8་པའི་ཟླ་མཇུག་ཙམ་ནས་སྤྱི་ཟླ་9་པའི་ཟླ་དཀྱིལ་ཙམ་བར། དུས་ཡུན་བདུན་ཕྲག་གཉིས་ཙམ་ཞིག་གི་རིང་། བུ་མོ་ན་གཞོན་དང་བུད་མེད་རྣམས་རྒྱལ་པོའི་རྒྱལ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། ཡུལ་དེའི་ལུགས་སྲོལ་ལྟར་ལུས་ཀྱི་སྟོད་ལ་སྟོད་ཐུང་སོགས་གང་ཡང་མ་གྱོན་པར། ནུ་མ་བསྟན་བཞིན་དུ་གཞས་ཞབས་བྲོ་བརྒྱབ་སྟེ། དུས་སྟོན་སྲུང་བརྩི་ཞུ་གི་ཡོད་པ་དང་། དེའི་སྐབས་ཡུལ་དེའི་རྒྱལ་པོས། འདུ་འཛོམས་བྱས་པའི་བུ་མོ་ན་གཞོན་གྱི་ཁྲོད་ནས་ཆང་ས་མ་བརྒྱབ་པའི་བུ་མོ་མོ་གསར་དེ་འདྲ་རང་གི་བཟའ་ཟླ་གསར་པར་འདེམས་སྒྲུག་བྱེད་སྲིད་པ་དང་། སུའ་ཛི་ལན་གྱི་ད་ལྟའི་རྒྱལ་པོ་མཱས་ཝ་ཏི་གསུམ་པའི་ཡབ་ལ་སྐུ་ཟླ་99་བྱུང་ཡོད་པ་དང་། དེ་དག་ལ་ཕྲུ་གུ་250་ཐམ་པ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་འདུག། སུའ་ཛི་ལན་གྱི་ཡུལ་དེ་ནང་སྐད་ཡིག་ནི་དབྱིན་སྐད་རྒྱག་གི་ཡོད་པ་དང་། ཐའེ་ཝན་དང་སུའེ་ཙེར་ལན་ཡུལ་གཉིས་ཕན་ཚུན་འབྲེལ་ལམ་བཟང་དུ་ཕྱིན་པ་ཡིན་ན། དེས་ཐའེ་ཝན་གྱི་བཟོ་ཚོང་ཁང་ཁག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་ནང་མ་རྩ་འཛུགས་འཇོག་བྱ་རྒྱུར་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ལུགས་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སུའེ་ཙེར་ལན་གྱི་རྒྱལ་པོ་མཱས་ཝཱ་ཏི་གསུམ་པས་ཐའེ་ཝན་གྱི་ནང་ཐེངས་མ་16་ཙམ་ཕེབས་མྱོང་ཡོད་པ་དང་། སྤྱི་ཟླ་4་པའི་ཚེས་19་ཉིན། སུའེ་ཙེར་ལན་གྱི་ཡུལ་དེར་རང་བཙན་ཐོབ་སྟེ་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་དང་དུས་མཚུངས། ཐའེ་ཝན་དང་སུའེ་ཙེར་ལན་ཡུལ་གཉིས་བར་ཕྱི་འབྲེལ་འབྲེལ་ལམ་ཧ་ཅང་སྲ་བརྟན་དང་དམ་ཟབ་ཏུ་གནས་ཏེ། ད་བར་ལོ་ངོ་50་ཐམ་པ་འཁོར་བའི་དུས་ཚིགས་ཤིག་ཀྱང་འཁེལ་གྱི་ཡོད་པ་རེད། སུའེ་ཙེར་ལན་གྱི་ཡུལ་གྱི་རྒྱལ་པོ་མཱས་ཝཱ་ཏི་ཡིས། ཐའེ་ཝན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས། གཞན་ཡང་རྒྱལ་སྤྱིའི་ལྷན་ཚོགས་ཁག་བཅས་ཀྱི་ནང་ཆ་ཤས་ལེན་རྒྱུར་རྒྱབ་སྐྱོར་མུ་མཐུད་ནས་གནང་འཆར་ཡོད་པའི་ནན་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱིས་སུའེ་ཙེར་ལན་གྱི་ཡུལ་ལ་ལོ་རྒྱུས་ཀྱི་ཐོག་ནས་སྨན་རིགས་མཁོ་སྤྲོད་ཐེ་བའི་སྨན་བཅོས་ཀྱི་མཐུན་འགྱུར་རོགས་རམ་གནང་བཞིན་ཡོད་པ་དེ་དག་མུ་མཐུད་ནས་གནང་རྒྱུ་ཡིན་ཞེས་ལྕམ་ཚའེ་ཨིན་ཝིན་གྱིས་ཁས་ལེན་གནང་ཡོད་པ་རེད། དེང་སྐབས་རྒྱ་ནག་གཞུང་གིས་རང་གི་དཔལ་འབྱོར་གྱི་སྟོབས་ཤུགས་ངོམས་ཏེ། ཨ་ཧྥེ་རི་ཁ་གཙོ་བོར་གྱུར་པའི་འཛམ་གླིང་གི་རྒྱལ་ཁབ་གང་སར་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་པ་དེ་དག་ལ་གནོན་ཤུགས་སྤྲད་དེ་འབྲེལ་བ་མཚམས་འཇོག་བྱ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐབས་འདིར། ཨ་ཧྥེ་རི་ཁའི་ཡུལ་གྲུ་སུའེ་ཙེར་ལན་གཞུང་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུའི་ཁས་ལེན་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ད་ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་ནང་རིགས་རུས་དབྱེ་བ་ཕྱེ་བའི་ལམ་སྲོལ་དེས་སྤྱི་ཚོགས་ཀྱི་ནང་འགལ་ཟླ་བཟོ་གི་ཡོད་པར་བརྟེན། ལུགས་སྲོལ་ངན་པ་དེ་ངེས་པར་དུ་དོར་དགོས་པ་ཡིན་ཞེས་བཀའ་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་གར་གྱི་Times of India་གསར་ཤོག་གིས་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་རིགས་མཆོག་དམན་གྱི་དབྱེ་འབྱེད་བྱ་རྒྱུའི་ལམ་སྲོལ་ངན་པ་ཞིག་ཡོད་པ་དེ་ནི་ཧ་ཅང་ཐབས་སྡུག་ཞིག་ཡིན་པའི་བཀའ་གནང་བ་དང་ཆབས་ཅིག་ལོ་2000་ལྷག་གི་གོང་དུ་སྟོན་པ་བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་འབྱེད་ལ་དགག་བྱ་ཤུགས་ཆེ་གནང་ཡོད་ཅིང་། རྒྱ་གར་གཞུང་གི་རྩ་ཁྲིམས་ཀྱི་ནང་དུ་ཡང་རིགས་མཆོག་དམན་གྱི་དབྱེ་བ་མེད་པར་ཚང་མར་ཐོབ་ཐང་འདྲ་མཉམ་ཡོད་པར་བརྟེན། རིགས་རུས་དབྱེ་འབྱེད་ཀྱི་བསམ་བློ་རྙིང་པ་དེ་ནི་རྒྱ་གར་གྱི་ཞན་ཆ་ཞིག་ཡིན་པར་ངོས་འཛིན་བྱས་ཏེ། རྒྱ་གར་བ་ཚོས་ལུགས་སྲོལ་ངན་པ་དེ་ངེས་པར་དུ་དོར་དགོས་པ་ཡིན་ཞེས་བཀའ་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་དབུས་གསང་བའི་ལྷན་ཁང་གི་འགན་འཛིན་མའིག་པེམ་པོ་གསང་བའི་ཐོག་ནས་བྱང་ཀོ་རི་ཡའི་རྒྱལ་ས་ཕིང་ཡང་དུ་ཆེད་ཕེབས་གནང་སྟེ། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་ཡོད་པ་དེ་ནི་བདེན་པ་ཡིན་ལུགས་ཁ་སང་རེས་གཟའ་ལྷག་པའི་ཉིན་གསུངས་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་མངའ་སྡེ་ཕ་ལོ་རི་ཌའི་ནང་གསར་འགོད་པ་ཚོར་དབུས་གསང་བའི་ལྷན་ཁང་གི་འགན་འཛིན་མའིག་པེམ་པེའོ་བྱང་ཀོ་རི་ཡར་ཕེབས་ཏེ། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་བ་དེ་ཧ་ཅང་ཡག་པོ་བྱུང་ཡོད་པ་མ་ཟད། ཁོང་གཉིས་ཕན་ཚུན་མཐུན་པོ་བྱུང་ཡོད་ལུགས་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་ཡིས་རྒྱ་གར་གྱི་ནང་བཙན་གཡེམ་གྱི་བྱ་སྤྱོད་མང་དག་ཅིག་ཁྱབ་གདལ་དུ་འགྲོ་གི་ཡོད་པའི་གནས་ཚུལ་དེ་དག་ཆབ་སྲིད་དང་འབྲེལ་བ་བཟོ་རྒྱུ་མེད་པའི་ནན་བརྗོད་གནང་བ་དང་འབྲེལ། ཉེ་ཆར་རྒྱ་གར་གྱི་ནང་བཙན་གཡེམ་གྱི་བྱ་སྤྱོད་སྤེལ་བའི་གནས་ཚུལ་དེ་དག་ནི་རྒྱ་གར་རྒྱལ་ཁབ་ཀྱི་ཞབས་འདྲེན་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ལས་གཡོལ་དུ་བསྐྱོད་པའི་ཨིན་ཌོ་ནེ་ཤི་ཡའི་དམག་དཔོན་ཟུར་པ་པྲ་བོ་ཝོ་དེ་སྔ་ཕྱི་ལོ་2014་ལོར་ཡུལ་དེའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ཀྱི་ནང་ཞུགས་པའི་སྐབས། འོས་བསྡུའི་རྒྱལ་ཁ་མ་ཐོབ་པར་ཕམ་ཉེས་བྱུང་ཡོད་ཀྱང་། ད་ཆ་ཡང་བསྐྱར་ཡུལ་དེའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ཀྱི་ནང་མཉམ་ཞུགས་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་ཐོག་ནས་དེ་རིང་གི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་རྗེ་གཞུང་བློ་བཟང་ཚུལ་ཁྲིམས་ལགས་དང་། འཕྲིན་གཏོང་ལག་རྩལ་པ་ཁེ་ཝིན་ཕ་ལོ་རེད། ལས་རིམ་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.